This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་ཚོ་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོ་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་ངས་ཁྱེད་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་གི་ཡོད། ཁྱེད་རྣམས་ཀྱིས་ང་ཚོའི་རླུང་འཕྲིན་ལས་རིམ་ཐོག་ལ་དུས་རྟག་ཏུ་ཐུགས་ཁུར་དང་རྒྱབ་སྐྱོར་གནང་བར་གོ་སྐབས་འདི་བཟུང་ནས་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོའི་ལོ་གསར་པའི་གི་ནང་ལ་ལེ་ཚན་ཐོག་ཡག་ཐོག་ཡག་བརྩེགས་ཀྱིས་མུ་མཐུད་འབད་བརྩོན་གྱིས་གྲུབ་འབྲས་ཡག་པོ་ཐོན་ཐུབ་པའི་གི་ཆོད་སེམས་བརྟན་པོ་བཅངས་ཡོད་ཞུ་རྒྱུ་དང་། དེ་བཞིན་དུ་ཁྱེད་རྣམས་ཀྱིས་ཐུགས་ཁུར་དང་རྒྱབ་སྐྱོར་ཡང་མུ་མཐུད་གནང་རྒྱུའི་རེ་བ་དང་བཅས། སླར་ཡང་ལོ་གསར་པའི་ནང་སྐུ་ཁམས་བཟང་ཞིང་བྱ་བ་འགག་མེད་ལྷུན་གྱིས་འགྲུབ་པའི་གི་སྨོན་འདུན་དང་བཅས། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་བྲོ་ར་གི་ལེ་ཚན་འདི་འགོ་འཛུགས་བྱེད་ཀྱི་ཡིན། དེ་རིང་ཁ་བའི་བྲོ་ར་གི་ལེ་ཚན་དུམ་བུ་དང་པོ་འདི་ནང་ལ་ད་ཅི་ཉེ་ལམ་བོད་ནང་ལོགས་ལ་འབྱུང་བའི་གི་ད་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ། དེ་སྔོན་ལ་ད་ལྟ་ཅི་གངས་རུད་ཀྱི་རྐྱེན་བྱས་ནས་ཀོང་པོ་ཉིང་ཁྲི་དེ་ནས་ལ་ཡང་ཅི་བོད་མི་ཤི་སྐྱོན་བྱུང་བའི་གནས་ཚུལ་མང་པོ་དེ་འདྲ་བྱུང་ཡོད་རེད། ཉེ་ལམ་རང་ཡང་ང་ཚོས་གནས་ཚུལ་ཤེས་རྟོགས་བྱུང་བ་བཞིན་པ་ཡིན་ན། ནག་ཆུ་གྲོང་ཁྱེར་ལ་བདུན་ཕྲག་འདི་གི་ནང་ལ་རེད། ཨ་ནི་དེ་སྔོན་ལ་རེད། རླུང་འཚུབ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ཨ་ནི་དེ་གི་ཅི་རྒྱུ་ནོར་ལ་གྱོང་གུད་ཐེབས་པ་དང་། ཨ་ནི་ད་ལྟ་ཅི་མི་སྐྱོན་ག་འདྲ་བྱུང་ཡོད་མེད་དེ་སྐོར་ལ་ཧ་གོ་མི་འདུག་དེ་ལྟར་རླུང་འཚུབ་འདི་རྒྱུན་ལྡན་དང་མ་འདྲ་བ་ཅི་ཉི་མ་མང་པོ་ཅིག་ལ་བརྒྱབ་ཡོད་པའི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་སྐོར་ལ་ད་ལྟ་ང་ཚོའི་ཕ་རི་སི་གནས་བཞུགས་ཕ་ཡུལ་ནག་ཆུ་ནས་ཡིན་པའི་གི་ད་ལྟ་བློ་བཟང་ལགས་ལ་ཨ་ནི་ང་ཚོས་རྒྱུས་ལོན་ཞུ་གི་ཡིན། བློ་བཟང་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ཁྱེད་ཀྱིས་ང་ཚོ་ལ་ཁ་པར་འདི་པར་འགའ་ཤས་ཅིག་བཏང་སོང་། ཨ་ནི་པར་དེ་ཚོ་ནང་བཏང་ཡོང་དུས་རླུང་འཚུབ་དེ་ཚོ་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་དང་དངོས་གནས་དྲང་གནས་ཅིག་གཏོར་སྐྱོན་ཆེན་པོ་ཐེབས་ཀྱི་རླུང་འཚུབ་དེ་འདྲ་རང་རེད་དེ་འདུག་དང་པོ་འདི་རླུང་འཚུབ་འདི་བྱུང་ཡག་གི་དུས་ཚོད་འདི་ཚོ་མ་ཅིག་ངོ་སྤྲོད་ཅིག་གནང་རོགས་ཞུ་དང་། ནག་ཆུ་གྲོང་ཁྱེར་རང་ལ་རེད་འདུག་བ་ས་ཆ་དེ། ལགས་རེད་ལགས། ད་ལྟ་དེ་རླུང་འཚུབ་བྱེད་ཡག་གི་དུས་ཚོད་དེ་ད་ཅི་ངས་ཀྱི་སྔ་དགོང་དེ་ཏག་ཏག་བྲིས་ཡག་རག་མ་སོང་མ་གཏོགས་ཁོ་ཚོ་ཡང་བསྐྱར་ཐེངས་མ་ཁ་ཤས་བྲིས་པ་ཡིན། དེ་ཡིན་དུས་ལ་ཕྱི་ཟླ་2་པའི་གི་ཚེས་8་ནས་8་9་10། ད་11་དེ་རིང་མ་རིམ་པས་ལ་ད་ཞེད་སྣང་ཚ་ཤོས་དེ་ད་ཚེས་8་དང་9་ནང་ལ་བརྒྱབ་འདུག་ཨོ་ཧོ། ཡིན་ན་སྤྱིར་བཏང་གི་རླུང་འཚུབ་ཟེར་དེ་སྤྱིར་བཏང་ནག་ཆུའི་ས་ཁུལ་དེ་བྱང་ཐང་ཕྱོགས་ལ་དགུན་ཁ་གནམ་གཤིས་གྲང་མོ་རེད། རླུང་འཚུབ་དེ་ཡོད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་དེ་གཅིག་མི་ཚེ་ང་ཚོའི་མི་ཚེའི་ནང་ཟེར་དགོས་ན་འདྲ་ཕལ་ཆེར་གི་ད་ལོ་རྒྱུས་ནང་ལོགས་ཟེར་བ་དང་གཅིག་དེ་ཞེད་སྣང་ཚ་ཤོས་ཀྱི་རླུང་འཚུབ་ཅིག་གོད་ཆག་ཞེད་སྣང་ཚ་པོ་ཅིག་ཆགས་ཡག་གི་ཉེན་ཁ་འདྲ་བོ་ཅིག་ཆགས་འདུག་དེ་ག་ཟེར་ན་སྤྱིར་བཏང་གི་ནག་ཆུ་ས་ཁུལ་དང་བྱང་རྒྱུད་དེ་བ་ལ། རང་བྱུང་ཁམས་ཀྱི་གོད་ཆག་བྱེད་ཡག་དེ་རྩ་བའི་གི་གངས་སྐྱོན་ཟེར་ཡག་ཚུལ་དང་། དེ་འདྲའི་ཡང་ཅིག་ཆར་པ་མ་བཏང་པའི་དཀའ་ངལ་གྱི་སོང་དེ་འདྲའི་ཅིག་བྱས་ཅིག་དེ་འདྲའི་དཀའ་ངལ་གྱི་ལོ་རྒྱུས་ཐོག་ལ་བྱུང་བ་མ་གཏོགས་ད་ལྟ་འདི་ཨ་ནི་ཁོང་ཚོ་ཅིག་ལྷགས་རླུང་ཤུགས་ཆེན་པོ་བརྒྱབ་བྱས་ཨ་ནི་ཅིག་འདི་འདྲའི་གི་མིའི་འཇིགས་སྣང་ཞིག་དགོས་ཡག་གི་གནས་ཚུལ་འདི་འདྲ་ཕལ་ཆེར་བྱུང་མེད་པའི་སོང་ཅིག་ད་ལྟའི་བར་དུ་སྔོན་མ་ཡིན་ན་སྤྱིར་བཏང་གི་ནག་ཆུའི་ས་ཁུལ་གྱི་བྱང་ཐང་ཕྱོགས་དེ་བ་ལ་སྤྱིར་བཏང་གངས་འཁྱག་གི་ཐོག་ལ་དཀའ་ངལ་མང་པོ་བྱུང་ཡོད་རེད། གངས་འགོག་ཞེ་པོ་ཅིག་གི་མི་མང་པོ་ཅིག་དཀའ་ངལ་བྱུང་རེད། སྒོ་ཟོག་སེམས་ཅན་དེ་བྱུང་ཡོད་རེད་ཟེར་ཡ་མ་གཏོགས་ཅིག་ཨ་ནི་ལྷགས་པ་ཤུགས་ཆེན་པོ་རྒྱག་ཡ་ཅིག་ལྷགས་པ་བརྒྱབ་དུས་དཔེར་ན་ནག་ཁུང་ཅིག་མུན་པ་རུབ་བྱས། ཨ་ནི་ཅིག་ཁོང་ཚོ་གི་ཅིག་བསམ་བློ་ནང་ལོགས་ལ་མེད་འཇོག་ཟེར་དགོས་རེད། མི་ཚེ་ནང་ལོགས་ལ་མཐོང་མྱོང་མེད་བསྡད་འཇོག་གི་ཨ་ནི་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ད་ད་ལྟའི་གི་བར་ལ་ཁོང་ཚོ་གི་རྒྱུན་ལྡན་འཚོ་བའི་ནང་ལོགས་གངས་བཏང་ཡག་ཟེར་ཡག་ནང་དང་ཆར་པ་བཏང་ཡག་ཟེར་དུས་རྒྱུན་ལྡན་འཚོ་བ་ཆགས་བསྡད་ཡོད་ར་མ་གཞི་ནས། རེད་རེད་རེད། ན་ད་ལྟའི་གི་རླུང་འཚུབ་དེ་ད་ཁོང་ཚོ་གི་རྒྱུན་ལྡན་དང་མ་འདྲ་བ་དེ་ཆགས་བསྡད་འདུག་ཟེར་ཞུ་ཡག་དང་ཟེར། ལགས་ལགས་སོ་ལགས་སོ། ལགས་སོ། ད་ད་ལྟ་ཅི་རླུང་འཚུབ་དེ་གི་ཅི་ཞེ་ན་ཡང་ཅི་དེ་གི་ཤུགས་ཚད་འདྲ་པོ་དེ་འདྲ་ཅིག་ཡོད་རྒྱུ་རེད། ཕྱོགས་ཡོངས་ནས་ནི་འདི་གི་ཅི་གཏོར་སྐྱོན་གཏོང་བ་ག་རེ་ག་རེ་བྱུང་ཡོད་པ་ཡིན་ན། འདི་ཨ་རི་འདྲ་པོ་ཆ་བཞག་པ་ཡིན་ན་ཡང་ཅི་རླུང་འཚུབ་དེ་འདྲ་ཤུགས་ཆེན་པོ་ཡོང་ཡོང་དུས་གཞུང་ངོས་ནས་གི་སྔོན་བརྡ་དེ་འདྲ་བཏང་གི་འདུག་བ། རླུང་འཚུབ་ཆེན་པོ་དེ་འདྲ་ཡོང་གི་འདུག་ཨ་ནི་སློབ་ཕྲུག་ཡིན་པ་ཡིན་ན་དཔེ་དེ་གབ་ཟེར་ནས་ནང་ལ་བསྡད་ཟེར་ནས་ཕྱི་ལོགས་ལ་མ་ཐོན་ཟེར་ནས་གང་ཡིན་ཟེར་ན་ད་འདི་གི་གཏོར་སྐྱོན་ཤུགས་ཆེན་པོ་ཞིག་བཏང་ཡོང་དུས་གཞུང་ངོས་ནས་གི་ཡང་ཅི་ཉེན་བརྡ་སྔོན་ལ་བཏང་གི་ཡོད་རེད། གཟབ་གཟབ་བྱེད་དགོས་ཤེས་དེ་འདྲའི་འདྲ་པོ་ཅིག་ཉེན་བརྡ་སྔོན་ལ་བཏང་ནས་བྱུང་བ་ཡོད་ན་མེད་ན། ཨ་ནི་ད་ལྟ་འདི་གཏོར་སྐྱོན་ག་རེ་ག་རེ་འདྲ་པོ་བྱུང་འདུག་ད་ལྟ་ཕར་ལྟ་ཡོང་དུས་མོ་ཊ་དང་ཅིག་ག་ས་ག་ནས། ལགས་རེད། ལགས་སོ་ལགས་སོ། གོང་ཁྱེད་ཀྱིས་ད་ལྟ་དེ་ནང་ལོགས་ད་གཉིས་འདྲ་ཞིག་རེད་ཤག་ནང་ཚིག་ཞུས་ན། དང་པོ་དེ་ཉེས་བརྡ་བཏང་ཡོད་མེད་རེད། ཕལ་ཆེར་མེད་ནས་ཉེས་བརྡ་བཏང་ཡོད་རེད་ཟེར། ཁོང་ཚོ་གིས་ཉེས་བརྡ་བཏང་སོང་ཟེར་དེ་དེ་འདྲས་བཤད་ཡ་ཟེར་གལ་མི་འདུག་ད་ངས་ཉམས་ཞིབ་བྱེད་ཕྱོགས་ནང་ལོགས་ལ་ད་གློ་བུར་ཐོལ་རྒྱག་གི་ཡིན་པའི་བཟོ་ཅིག་ད་དེ་ནས་བྱས་ནས་རིམ་པས་ཀྱི་ཅིག་ཁོང་ཚོ་གིས་ཉེས་བརྡ་བཏང་ཡག་དེ་ཉེས་བརྡ་བཏང་རེད་ཟེར་ཡག་འདྲ་བོ། ད་ང་ཚོ་གྲ་སྒྲིག་འདི་འདྲས་བྱེད་དགོས་རེད། ལྷགས་པ་འདི་འདྲས་རྒྱག་དགོས་རེད། རླུང་དམར་འདི་འདྲས་བྱེད། ང་ཚོ་འདི་འདྲས་གབ་དགོས་རེད་ཟེར་དེ་འདྲས་ཀྱི་ཁོང་ཚོ་ལ་དེ་འདྲས་བྱུང་བའི་སྐད་ཆ་མི་འདུག་ད་ཁོང་ཚོ་ཐོལ་རྒྱག་སྒོ་རྒྱག་ལ་རླུང་མ། ང་ཚོ་ཕ་ཡུལ་རླུང་མ་ལབ་ཀྱི་རེད་བ་ལ། ད་ནི་རླུང་འཚུབ་ཟེར་གྱི་འདུག་ཨ། དེ་འདྲས་བྱུང་ཤག་ཨ་ནི་འདིའི་ནང་ལོགས་ལ་ད་མི་རྒྱུ་ད་ལྟ་འདི་གོད་ཆག་གི་སྐོར་དུ་སོང་ཡིན་པ་གཅིག་དེ་ལ། རེད། ད་གོད་ཆག་སྐོར་དེ་ཟེར་བ་ན་སྤྱིར་བཏང་གི་ད་འབྲོག་པའི་ས་ཁུལ་རེད་བ། མང་ཆེ་ཅིག་དེ་ཚོ་ལ་ན་སེམས་ཅན་གྱི་ཐོག་ནས་ཅིག་ད་ཅིག་ཁོ་ཁ་ཤས་རི་སྒང་ཡོད་པ་དེ་ཤ་མར་རི་རོང་ལ་གཡུག་ཤོར་ཡ་འདྲ་བ་ད་དེ་འདྲས་ཁ་ཤས་བྱུང་ཡོད་ས་རེད། ཨ་ནི་ད་ལྟའི་བར་དུ་ལ་མ་གཞི་ནས་ཅིག་ཕར་ཚུར་ཅིག་ད་འདི་གི་རླུང་དམར་འདི་གི་འོག་ནས་ཨ་ནི་མི་ལ་དཀའ་ངལ་འདི་བྱུང་བ་རེད། རྒྱུ་ནོར་ལ་འདི་འདྲའི་འཕྲད་ཡོད་རེད་ཟེར་ཡ་ཅིག་ད་ལྟའི་བར་དུ་ཁོང་ཚོ་ཤེས་ཚོད་དེ་དཀའ་ལས་ཁག་པོ་རེད་འདུག་ལ། ད་དཔལ་འབྱོར་གྱོང་གུད་ཟེར་དགོས་པ་དེ་ཚོ་ཁང་པ་དེ་འདྲ་མང་པོ་ཐོག་ཁུལ་བརྒྱབ་ཤག་མི་ཚང་མང་པོ་ལ་རླུང་གིས་ཕར་བཅོམ་ཤག་སྔས་མ་ནག་ཆུ་ས་ཁུལ་དང་བྱང་རྒྱུད་དེ་བར་ལྷགས་པ་ཤུགས་ཆེན་པོ་རྒྱག་གི་རེད། དེ་ནས་ནི་ཁང་པ་འཁོར་དུ་སོང་རྒྱུ་དང་སེམས་ཅན་ཤི་སོང་རྒྱུ་དེ་འདྲའི་ལྷགས་པ་ཤུགས་ཆེན་པོ་དེ་རྒྱག་ལས་གོ་མྱོང་མེད། ན་ད་ལྟའི་གནས་སྐབས་ལ་ཅིག་ཁང་པ་ཁོ་ན་ཐོག་ཁེབས་ཅིག་བྱས་ནས་ད་ཁང་པའི་ཐོག་ཁེབས་བཀབ་སོང་རྒྱུ་འདྲ་བ་དང་དེ་འདྲ་ལྕགས་ཤོག་ང་ཚོ་ད་ལྟ་འདི་ལ་ལམ་ཁ་ཁ་ལ་ང་ཚོ་འདི་ཚོ་སྒོ་བྱང་ཟེར་བ་ར་ག་ནས་ལ། ཨོ་རེད་རེད་རེད། ད་ནི་བོ་གོང་ད་ད་འདི་འདི་ཚོ་གི་ལམ་ཁ་ལ་ད་མིང་བྱང་འདྲ་བ་ང་ཚོ་ལྕགས་ཤོག་གི་ལ་སྒར་བྱེད་ཀྱི་རེད་བ་ལ། འདི་འདྲ་ རེད་རེད་རེད། ལྕགས་ཆེན་པོ་སློང་ནས་དེ་རིང་གང་ ལྕགས་ཆེན་པོ་ནི་འདྲའི་གི་དཔེ་དེ་དཔེ་ད་ཧ་ལས་པའི་གི་ཆེན་པོ་དེ་འདྲ་ང་ཚོ་གི་དཔེར་ན་རྒྱལ་སྒོ་གི་སོང་དེ་འདྲ་གི་ལྕགས་ནག་ཤུགས་ཆེན་པོ་བཟོ་འདུག་ད་ལྟ་དེ་ཅིག་མཚམས་མཚམས་ས་ཁུལ་ཁག་དང་གྲོང་ཁྱེར་དང་གྲོང་རྡལ་བར་ལོ་ལ་ས་ཆ་བརྒྱུད་དུས་ང་ཚོ་དེ་འདྲ་ད་འདུག་སེ་བླངས་ཞོག་ད་ས་གནས་དེ་ལ་དཔེར་ན་ནག་ཆུ་ནས་འདམ་གཞུང་འགྲོ་གི་ཡིན། འདམ་གཞུང་ས་ཆ་དེ་བ་སླེབས་དགོས་ཟེར་དེ་འདྲ་རྒྱག་གི་ཡོད་ས་རེད་བ། སྔས་མ་དེ་ཡོད་མ་རེད། དེ་འདྲ་དེ་འདྲའི་གི་སློང་ཤར་རྒྱུ་དེ་འདྲ་ལྕགས་ནག་དེ་འདྲ་མང་པོ་ཞིག་ཕར་རིལ་སོང་རྒྱུ་དེ་འདྲ་འདུག་ཁྱེད་ལ་ངས་ད་ལྟ་པར་དེ་བཏང་སོང་ལ། འདུག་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 དེ་ག་ནང་གི་གྲོང་ཁྱེར་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་དེ་ལྷགས་པ་བརྒྱབ་པའི་ནི་གི་ཁང་པ་ལྕགས་ཤོག་ཁྱེར་བྱས་ཨ་ནི་མོ་ཊ་གི་མོ་ཊ་བཏང་སོང་རྒྱུ་གི་མིའི་ནང་ལོགས་ལ་མོ་ཊ་ལྟེབ་བཞག་རྒྱུ་དེ་འདྲ་འདུག་ལ། ད་མོ་ཊ་དེ་ནང་ལོགས་ལ་མི་ཡོད་པ་ཡིན་ན་པར་དེ་ལ་ལྟ་ཡོང་དུས་མི་ལ་ཏན་ཏན་ཅིག་སྨན་བཅོས་ཤུགས་ཆེན་པོ་བྱུང་ཡོད་པའི་གི་རྟགས་མཚན་ཆེན་པོ་འདུག་ལ་རེད། ཡིན་ན་ཡང་ད་ལྟ་ངས་ནག་ཆུ་གི་ཁོ་རང་ཚོ་གི་གྲོང་ཁྱེར་གི་ད་ལྟ་དེ་ནག་ཆུ་གྲོང་ཁྱེར་གི་གསར་འགྱུར་བརྒྱུད་ལམ་ཆུང་ཆུང་འདྲ་བོ་དེ་འདྲ་ཁོ་རང་ཚོ་གི་ད་ཅིག་སྤྱི་དང་དེའི་ནང་ལོགས་ལ་མི་རྒྱུ་ཟོག་གསུམ་གི་སྐོར་དེ་འདྲ་བཤད་མི་འདུག་ཡིན་ན་ཁོ་རང་ཚོ་བཤད་སྒྲ་ལ་དེ་འདྲ་བྱུང་རེད། ང་ཚོ་གི་ད་གྲ་སྒྲིག་འདྲ་བོ་དང་དེ་ཚོ་ལ་གདོང་ལེན་བྱེད་ཀྱི་ཡིན་ཟེར་ཡ་སུན་ཅིག་བཤད་མ་གཏོགས་ཅིག་གི་ང་ཚོ་ལ་ཉམས་ཆག་དེ་འདྲ་བྱུང་བ་རེད། ད་ལྟ་གཞུང་འབྲེལ་དྲ་ལམ་དེ་ཚོ་ནང་ལོགས་ལ་ང་ཚོ་དཀའ་ངལ་འདི་འདྲ་འཕྲད་ཤག་མང་ཚོགས་ལ་འདི་འདྲ་ཞིག་འདུག་དེ་འདྲ་བཤད་མི་འདུག་ད་ལྟ་གསར་འགྱུར་དུ་མཐོང་གི་མི་འདུག་ལགས་སོ་ལགས་སོ། དེ་ཡིན་དུས་ཁོང་ཚོ་གིས་ད་ལྟའི་བར་དུ་ལ་ཅིག་མི་ཤི་གྱོང་འདྲ་མ་དང་དཔལ་འབྱོར་གྱོང་གུད་སྐོར་དང་དེ་ཚོ་ནི་ཡང་ཅིག་བཤད་ཡག་བྱུང་བ་དེ་ཁོང་ཚོ་ཏོག་ཙམ་ད་ལྟའི་བར་དུ་འཛེམ་ཟེར་དགོས་རེད་བ། དེ་ནི་རྒྱུ་འབྲས་རྒྱ་ནག་གཞུང་འབྲེལ་དྲ་ལམ་དང་ནི་བཤད་གི་མི་འདུག་ལགས་སོ། དེ་དུས་ང་ཚོ་ཤེས་དཀའ་ལས་ཁག་པོ་རེད། ཡིན་ན་ཡང་གྲོང་ཁྱེར་ནང་ལ་མི་མང་པོ་ཞིག་རྨས་ཡོད་པ་དང་རྒྱུ་ནོར་ལ་འཕྲོག་བཅོམ་བྱས་ཡོད་པ་དེ་དངོས་འཕྲོག་བཅོམ་ཟེར་དགོས་རེད། ད་ཅིག་གྱོང་གུད་བྱུང་ཡོད་པ་དེ་དངོས་ཡོད་གནས་སྟངས་རེད་ཤག་དངོས་ཡོད་གནས་སྟངས་རེད་ཤག་ལགས་སོ། ད་ད་ལྟ་འདི་ལྟ་ཡོང་དུས་དངོས་སུ་དཔང་པོ་གི་ཐོག་ནས་རག་པ་པ་འགའ་ཤས་ཅིག་བྱུང་ཡོད་རེད། ཨ་ནི་ད་གནས་ཚུལ་མང་པོ་ཅིག་ང་ཚོས་ཀྱི་པར་དང་དངོས་སུ་མཐོང་ཡ་གི་རྩ་བ་ནས་ནི་མེད་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་གནས་ཚུལ་དེ་འདྲ་སྤྲད་ཡ་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ཚོ་ལ་ཅིག་ལྟ་ཡོང་དུས་ཨ་ནི་ད་ལྟ་འདི་རླུང་གི་ཅིག་ཤུགས་ཚད་རེད། ཨ་ནི་གཏོར་སྐྱོན་འདི་གི་ཚོད་དཔག་འདྲ་པོ་བྱས་པ་ཡིན་ན། ཏན་ཏན་ཤུགས་ཆེན་པོ་ཅིག་ཡིན་པ་ཅིག་ཤེས་ཐུབ་ཡ་གི་དེ་འདྲའི་འདྲ་པོ་ཅིག་རེད་འདུག་ད་ད་ལྟ་འདི་གོང་ལ་ཞུས་པ་ནང་བཞིན་ཅིག་རེད། ད་གཞུང་ངོས་ནས་ཀྱི་སྔོན་བརྡ་དང་ཨ་ནི་ད་ལྟ་དེ་འདྲའི་གང་ཡང་མེད་པའི་གི་ཐོག་ནས་ཡིན་ན་ཨ་ནི་མི་ཚོ་གི་གྲ་སྒྲིག་གང་ཡང་ཡོད་མ་རེད། ཨ་ནི་དེ་ལས་ལྷག་པ་ཅིག་དེ་འདྲའི་གཏོར་སྐྱོན་ཡོང་གི་ཡོད་རེད། ད་མི་མང་ཚོ་གི་ག་རེ་འདྲ་པོ་ཅིག་བཤད་གི་འདུག་ད་འདི་སྤྱིར་བཏང་རླུང་འཚུབ་དེ་འདྲའི་རིགས་འདི་ཆེས་ད་ཕ་གི་ཕ་ཡུལ་ནག་ཆུ་ནས་ཡིན་པའི་གི་ཆ་ནས་དེ་ལོ་མང་པོ་ཞེ་པོ་དེ་འདྲ་ཅིག་ལ་དེ་འདྲའི་གི་གོ་མ་མྱོང་ཐོས་མ་མྱོང་སོང་ཡ་གི་དེ་འདྲའི་གི་ཐོལ་རྒྱག་གོད་ཆག་རླུང་འཚུབ་དེ་འདྲ་ཅིག་སླེབས་འོང་ཡ་དེ་སྐོར་ལ་མི་མང་ཚོ་གི་ཅིག་སེམས་འཚབ་ཟེར་ན་རེད། དངངས་སྐྲག་འདྲ་པོ་དེ་ག་འདྲ་འདྲ་པོ་བྱེད་གི་འདུག་ཁོང་ཚོ་གི། ལགས་རེད་ལགས། ད་ལྟ་དེ་ཤུགས་ཚད་དེ་ད་ལྟ་ནག་ཆུ་ལ་ཤུགས་ཚད་རྒྱབ་འཇོག་དེ་ཁ་སང་དེ་8་དང་8་དང་7་6་དེ་རྒྱག་གི་འདུག་ཟེར་གི་འདུག་ཤུགས་ཚད་དེའི་ནང་། ལགས་སོ། ཡིན་ན་ཡང་ད་ལྟ་ཞེད་སྣང་ཚ་ཤོས་དེ་ཁོང་ཚོ་ལྷག་བསྡད་རྒྱུ་ད་ལྟ་ཞེད་སྣང་ཚ་ཤོས་ད་ལྟ་ནག་ཆུ་གི་ད་གནམ་གཤིས་ལས་ཁུངས་སྔོན་བརྡ་གི་ནང་ལོགས་ལ་བཤད་རྒྱུ་ལ། ནག་ཆུ་ཨ་མདོ་ཡོད་རེད་བ། ཨོ་ཧོ་ལགས་སོ། ནག་ཆུ་ཨ་མདོ་གི་ཕྱོགས་ལ་ད་ད་ལྟ་དེ་ནི་སྤྱི་ཚེས་ནང་ལོགས་ལ་ཤུགས་ཚད་རིམ་པ་10་ཕྱིན་ཆོག་ཅིག་རྒྱག་ཡ་གི་ཉེན་ཁ་འདུག་ཟེར་ད་དེ་འདྲས་ཀྱི་བརྡ་བཏང་བཞག་འདུག་ཨ་ལེ་ལེ་ལེ། བརྡ་བཏང་ཆོག་ནང་ལོགས་ལ། ད་དེ་ཡོང་རྒྱུ་རེད་དེ་ཡོད་རེད་བ་དེ། ད་དེ་ཡོང་རྒྱུ་ཡོང་ཡ་གི་ཉེན་ཁ་འདུག་དེ་ནང་ལོགས་ད་ནག་ཆུ་ལ་གྲོང་ཁྱེར་ཆེན་པོ་ཞེ་དྲག་རེད། སྤྱི་བཏང་གི་གྲོང་ཁྱེར་མང་པོ་ཡོད་རེད་བ། ད་འདི་ནང་ལ་ཨ་མདོ་རྫོང་ཟེར་ཡ་ད་ཨ་མདོ་ད་སྔས་མ་ཡིན་ན་ཤན། སྔས་མ་ས་གནས་རེད། ད་དེ་ཚོ་མིང་གི་རྣམ་གྲངས་དེ་ལོར་འགྱུར་བ་མང་པོ་འགྲོ་གི་རེད། གང་ལྟར་ནག་ཆུ་ཨ་མདོ་ཟེར་ཡ་དེ་ད་ལྟ་དེའི་ས་ཁུལ་གྱི་འབྲོག་པའི་གི་ས་ཕྱོགས་ལ་ད་ལྟ་གཟབ་གཟབ་བྱེད་དགོས་ཡ་དང་ད་ཅིག་ཁོང་ཚོ་གི་ཅིག་ཡིད་གཟབ་བྱེད་དགོས་ཡ་དེ་ཤུགས་ཚད་རིམ་པ་10་ཕྱིན་ཆོག་ཅིག་རྒྱག་ཡ་གི་ཉེན་ཁ་འདུག་ཟེར་ད་དེ་འདྲས་ཅིག་བཤད་བསྡད་འདུག་ཁོ་རང་ཚོ་ཨེ་ནས་ཁོ་རང་ཚོ་དེའི་ནང་ལོགས་ལ་ད་མི་མང་གི་ཡང་ད་ལྟ་རྒན་ལགས་ཀྱི་དྲི་བ་གཅིག་ནང་ལོགས་ལ་མི་མང་གི་བསམ་ཚུལ་འདྲ་བོ་ཟེར་ཁོང་ཚོ་ཅིག་ཞེད་སྣང་འདྲ་བྱེད་བསྡད་ཡ་མ་གཏོགས་ད་དེ། སྔས་མ་ག་ལ་བར་ད་ཁོ་རང་ཚོ་གི་གཏེར་ཁ་མང་པོ་ཞིག་སྔོག་གི་ཡོད་རེད་བ། ནག་ཆུ་ལ། ནག་ཆུ་ལ་གཏེར་ཁ་མང་པོ་ཞེ་དྲག་སྔོག་ཡོད་རེད། ཡིན་ན་ནག་ཆུ་གི་ད་ལྟ་གཏེར་ཁ་སྔོག་ཤར་ཕྱོགས་དང་ནག་ཆུ་ལ་གཏེར་ཁ་མཐོང་ཡོང་རྒྱུ་དེ་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ཁག་དང་དེ་འདྲའི་ནང་ཞེ་དྲག་དེ་བྱུང་ཡོད་མ་རེད། མཐོང་ཡོད་ས་མེད། ཡིན་ན་ཡང་ནག་ཆུ་ལ་གཏེར་ཁའི་རྣམ་གྲངས་མང་པོ་ཞེ་དྲག་ཡོད་རེད། གསེར་ཡོད་རེད། ཞ་ཉེ་ཡོད་རེད། དེ་ག་ནང་བཞིན་གྱི་ཚ་ལ་གི་རིགས་དང་དེ་འདྲའི་མང་པོ་ཞེ་དྲག་ཅིག་རི་མང་པོ་གི་པ་སྔོག་བྱས། ད་དེ་འདྲ་མང་པོ་ཡོད་རེད། ད་ད་ལྟ་དེ་ཅིག་ཤེས་པ་ན་ཇི་ལྟར་འཚམ་པོ་དེ་ཡོད་མེད་མི་ཤེས། བརྗོད་བྱ་དང་འབྲེལ་བ་ཡོད་མེད་དེ་མི་ཤེས། རེད་ད་རེད་དེ་འདྲའི་རེད། རྒྱུ་རྐྱེན་ལ་བརྟེན་ནས། བཤད་ཚོད་ཐིག་གི་མ་རེད། ད་རླུང་འཚུབ་ཟེར་ཡ་དེ་ཡོང་ཡ་གི་རྐྱེན་ག་རེ་འདྲ་བོ་ཅིག་ཡིན་མིན་ད་ཁོ་གནམ་གཤིས་ཀྱི་ཆེད་མཁས་པ་དེ་ཚོ་གི་ཅིག་འགྲེལ་བཤད་ཅིག་བརྒྱབ་ན་མ་གཏོགས་ད་ང་ཚོ་གི་ག་རེ་ལ་རྐྱེན་ག་རེ་ལ་བརྟེན་ནས་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཟེར་ཡ་ཅིག་ཚོད་དཔག་བྱས་ན་མ་གཏོགས་དངོས་སུ་ཤེས་ཐུབ་ཡ་མ་རེད་དེ། ད་ཡིན་ན་ཡང་ལོ་མང་པོ་ཞེ་པོ་ཅིག་ལ་མ་བྱུང་ཡ་དེ་འདྲ་ཅིག་སླེབས་ཡོང་ཡ་དེ། དེ་རྒྱུ་རྐྱེན་དེ་ད་ཁོང་ཚོ་གི་གཏེར་ཁ་མང་པོ་སྔོག་འདོན་བྱས་རེད་བ། ད་རི་མང་པོ་ཞིག་ཁོག་སྟོང་བུད་བྱས་ལུང་པ་གི་རི་མང་པོ་བཙོང་ཟེར། ད་ཁོ་རང་ཚོ་ནག་ཆུ་དེའི་བདེ་འཇགས་ཀྱི་འབྲོག་མི་ས་གནས་ས་ཐོག་གི་མི་གི་ད་རྒྱུ་རྐྱེན་འདྲ་བོ་དེ་རི་མང་པོ་ཞིག་སྔོག་བྱས་ས་ཆ་མང་པོ་ཞིག་དེའི་སྒང་ལ་རི་ལུད་ལྕགས་ལམ་ཅིག་བཏང་ཡོད་རེད་བ་ལ། ལགས་སོ་ལགས་སོ། ད་ཁོ་རང་ཚོ་གི་ངོས་ནས་ད་དེ་འདྲའི་གི་རྒྱུ་རྐྱེན་རེད་ཟེར་ཡ་ཟེར་མ་གཏོགས་གཞན་པ་རྐྱེན་ཟེར་དེ་ཁག་དཀྲི་ཡ་དེ་འདྲས་སུ་དམིགས་བསལ་མི་འདུག་ད། ལགས་སོ་ལགས་སོ། ད་ད་ལྟ་ཅི་ཡོང་རྒྱུ་བསྡད་བསྡད་པའི་གི་ད་ཚ་10་ཙམ་ཅིག་ཟེར་གི་འདུག་ད་དེ་ག་འདྲ་འདྲ་པོ་བརྩི་གི་ཡོད་མེད་དེ་ངས་ཡག་པོ་ཅིག་བཤད་ཤེས་ཀྱི་མེད། རླུང་འཚུབ་གི་ཅིག་ཆེ་ཆུང་དེ། དེ་འདྲའི་ཡོང་རྒྱུ་བསྡད་པའི་གི་རླུང་འཚུབ་དེ་འདྲ་ཅིག་སྔོན་བརྡ་ད་ལྟ་བཏང་ཡ་དེ་ཚེས་གྲངས་འདྲ་པོ་གས་ལབ་ཡོད་ན་མེད་ན། ད་དེ་གཞུང་འབྲེལ་གྱི་བརྒྱུད་ལམ་དེ་འདྲ་ལ་ཡིན་ལ། ད་དེ་རིང་དེ་ད་ཁ་སང་ལ་ཡ་ལ་ཚེས་གྲངས། 11 12 13ནང་ལོགས་ལ་10འི་ནང་ལོགས་ཟེར་ཡ་འགྲོ་དེ་འདྲས་བཤད་ཀྱི་འདུག་གང་ལྟར་དེ་ཁ་སང་ཏ་རིག་གི་ཕྱི་ཚེས་8 9 10འི་ནང་ལོགས་ལ་བརྒྱབ་ཡོད་རེད་བ། དེ་ཡོངས་སུ་ད་དུང་ནི་ཏ་རིག་11 12་དེ་རིང་མ་ཆེ་ཆུང་མ་གཏོགས་ཅིག་དེ་ཞེད་སྣང་མ་གཏོགས་ཅིག་ཡིན་དག་པ་ལ་ཏིས་ཏིས་ཡོད་ཡོད་ག་འདྲ་བོ་ཞིག་རེད་ཤག་ཟེར་གྱི་འདུག་ལགས་སོ་ལགས་སོ། ད་ད་ལྟ་འདི་སྤྱི་ཟླ་2པ་གི་ཚེས་17་རེད་བ། དེ་རིང་ང་ཚོས་སྐད་ཆ་བཤད་དུས་ཚེས་པ་2པ་སྤྱི་ཟླ་2པ་གི་ཚེས་པ་17་རེད། ད་དེ་བྱུང་ཚར་བ་ཚང་མ་དེ་ད་ལྟ་བྱུང་ཚར་བ་རེད་པས། ད་དུང་ཚེས་པ་17་གི་རྗེས་ལ་ད་ཡོང་ཡ་ཡིན་མིན་གྱི་སྐོར་ལ་སྐད་ཆ་ ད་ལྟ་དེ་ཨ་མདོ་ཕྱོགས་ལ་དེ་ལ་བྱང་ཨ་མདོ་གི་ཕྱོགས་ནག་ཆུ་ཨ་མདོ་ཕྱོགས་དེ་བ་ལ་ད་དུང་ཏིས་སི་ཉེན་ཁ་ཚ་བོ་འདུག་ཟེར་ལབ་ཀྱི་འདུག་ཟེར། ད་ལྟ་རང་ཁོ་རང་ཚོ་གི་ནང་ལོགས་དེ་འདྲས་བཤད་ཡ་དེ་འདྲ་གོ་སོང་། ལགས་སོ་ལགས་སོ། དེ་འདྲས་ཅིག་ལ་ཁོང་ཤུགས་ཚད་རིམ་པ་10་ཕྱིན་ཆོག་ད་ཤུགས་ཞེད་སྣང་ཚ་ཤུགས་ཅིག་རྒྱག་ཡ་རེད་ཡོད་རེད། གཟབ་གཟབ་བྱེད་ལབ་ཀྱི་འདུག་ད་མི་ཆ་ཚང་ནང་ལ་ཡིབ་ད་དཀའ་ངལ་ཆེ་གི་དང་ཚོ་མི་ཚང་མ་ལ་ཞེད་སྣང་ཅིག་བསྡད་བསྡད་ཡ་དེ་རེད། ལགས་སོ་ལགས། རེད་རེད་རེད། ད་དཀའ་ངལ་དེ་རེད་ད་ལྟའི་ཆ་ལ། རེད་རེད་རེད། ད་འབྱུང་བའི་གི་གནས་ཚུལ་ཅིག་ཡིན་དུས་ད་དེ་ལ་གལ་ཆེ་ཤོས་དེ་གཟབ་གཟབ་བྱེད་ཡ་དང་སྔོན་འགོག་བྱེད་ཡ་དང་དེ་འདྲའི་འདྲ་པོ་ཅིག་མ་གཏོགས་བཀག་ཐུབ་ཡ་དང་དེ་འདྲའི་གི་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ད་ད་ལྟ་ཅིག་ནམ་རྒྱུན་ཊོར་ནེ་ཌོ་ཟེར་ན་རེད། རླུང་འཚུབ་དེ་འདྲའི་ཅིག་བརྒྱབ་དུས་ཅིག་སྐར་མ་འགའ་ཤས་ཀྱི་ནང་ལོགས་ལ་བརྒྱབ། ཨ་ནི་དེ་ནས་ནི་རྦད་དེ་ཡལ་འགྲོ་གི་ཡོད་རེད་དེ། ད་ཕ་གི་ལ་ཁྱེད་ཀྱིས་གསུངས་དུས་པས་སྤྱི་ཟླ་2པ་གི་ཚེས་8་ནས་འགོ་བཙུགས་ནས་ཉི་མ་འགའ་ཤས་ཅིག་ལ་མར་བསྟུད་བསྟུད་མར་དེ་འདྲ་ཡང་སེ་ཡང་སེ་ཡོང་བསྡད་ཡ་གི་གནས་སྟངས་དེ་འདྲ་ཆགས་འདུག་དེ་འདྲ་བྱས་ཡོང་དུས་ད་མི་མང་ཚོ་ལ་དགུན་ཅིག་རྒྱུ་ནོར་དེ་ཚོ་ལ་གཏོར་སྐྱོན་བྱུང་བ་ཡིན་ན་མི་མང་ཚོ་ལ་ཡང་ཅིག་གཞུང་ངོས་ནས་གུན་གསབ་སྤྲད་ཡ་གི་དེ་འདྲའི་ལམ་ལུགས་སུ་ཡོད་ན་མེད་ན་དེ་འདྲའི་ཐོག་ལ་ད་ལྟ་ཁྱེད་གོ་ཡ་འདུག་གས། འདྲ་ག་གོ་རྒྱུ་གོ་ཡ་མི་འདུག་ལ། ལགས་སོ་ལགས་སོ། འདྲ་གོ་ཡ་མི་འདུག་ད་ལྟ་ཁོང་ཚོ་འདི་འདྲས་ཅིག་བྱེད་དགོས་རེད། ཡོངས་འབྲེལ་གྱི་འདི་འདྲས་བྱེད་དགོས་རེད། ཁྱོད་ཚོ་དཀའ་ངལ་འདི་འདྲས་བྱས་ན་ང་ཚོ་གུན་གསབ་འདི་འདྲས་སྤྲད་དགོས་ཟེར་དེ་འདྲས་བཤད་བྱུང་ཟེར་དེ་འདྲས་སུ་གོ་ཡ་མི་འདུག་ལགས་སོ་ལགས་སོ། ད་ད་ལྟ་ཅིག་ཁྱེད་ཀྱིས་གསུངས་དུས་སྤྱིར་བཏང་ནག་ཆུ་གྲོང་ཁྱེར་ཟེར་ཡ་དེ་ཁོ་ཆེན་པོ་ཅིག་རེད་བ་ལ། ནག་ཆུ་གྲོང་ཁྱེར་དེ་ས་ཆ་ཆེན་པོ་ཅིག་རེད། གྲོང་ཁྱེར་རང་ལ་ད་ཅིག་ཁང་པ་ཡིན་ན་ཡང་དཔེ་ཐོག་བརྩེགས་ཅན་དེ་འདྲ་ཏན་ཏན་ཡོད་རྒྱུ་རེད། ཁང་པ་དེ་ཚོ་དཔེ་དེ་རུག་རུག་ཞེ་པོ་དེ་འདྲ་ཅིག་ཡོད་རྒྱུ་རེད། མི་ཚོགས་ཤུགས་ཆེན་པོ་ཅིག་ཡོད་རྒྱུ་རེད། དེ་འདྲའི་རང་ལ་ཅིག་རླུང་འཚུབ་ཤུགས་ཆེན་པོ་ཞེ་པོ་བརྒྱབ་ཡིན་ན་གཏོར་སྐྱོན་དེ་ཚད་ལས་བརྒལ་བའི་གི་གནོད་མི་མང་ལ་ད་དུང་དོ་ཕོག་ཕོག་སྲིད་ཡ་འདྲ་པོ་ཅིག་རེད། དེ་ནག་ཆུ་གྲོང་ཁྱེར་ལ་བརྒྱབ་པ་དང་ཨ་ནི་ས་ཁུལ་གཞན་གྱི་ད་ནག་ཆུ་གྲོང་ཁྱེར་གྱི་ཁོངས་གཏོགས་ལ་ཡོད་བསྡད་པའི་གི་འབྲོག་ས་དེ་ཚོ་ཚང་མ་ལ་ཅིག་གཅིག་མཚུངས་ཀྱི་དཀའ་ངལ་བྱུང་ཡོད་ན། གྲོང་ཁྱེར་ནང་ལ་ཡོད་འཇོག་དེ་ཚོ་ཁང་པ་ད་ཅིག་སྤྱིར་བཏང་གི་ལྕགས་ཤོག་རེད་དེ་ཡོད་བསྡད་འཇོག་གི་གྲོང་ཁྱེར་ཡོད་དེ་དེ་ཅིག་མང་པོ་ཅིག་ལ་གཏོར་སྐྱོན་ཤུགས་ཆེན་པོ་བྱས་རྗེས་གྲོང་ཁྱེར་གྱི་ནང་གི་ལ་ད་དུས་སྐབས་དེའི་སྐབས་ལ་གཡས་གཡོན་ལ་ཡོད་བསྡད་ཀྱི་མི་དེ་ཁ་ཐུག་འཁྱེར་བསྡད་པ་ནི་ཚང་མ་ལ་རྨས་སྐྱོན་བཟོ་ཡ་འདྲ་བོ། མོ་ཊའི་གི་རིགས་གཏོར་སྐྱོན་བཏང་བཞག་ཡ་འདྲ་བོ་དེ་འདྲ་མང་པོ་ད་གཏོར་སྐྱོན་བྱ་ཡ། ད་ད་ལྟ་དེ་ ཡི་གེ་ལ་འབྲོག་པ་ཁག་ཟེར་ཡ་ད་ཡང་ཁོང་གཉིས་ལོགས་ཀ་རེད་བ། ཁོང་ཚོ་འབྲོག་པའི་འཚོ་གནས་འདྲ་བོ་ཅིག་རེད་བ། རེད་བ་ཁོང་ཚོ་ལ། ཚ་བ་ཡིན་ན་ད་ཅིག་སེམས་ཅན་རི་ག་ཡོད་དེ་འཇོག་དེ་འདྲ་མར་ཟག་ཡོང་ཡ་ཅིག་ཡོད་རེད་བ། རྡོ་ཟེར་རེད་ད་རེད་ཞིག་ད་དེ་འདྲའི་དཀའ་ངལ་འདྲ་བ་ཅིག་ཨེ་ན་ཁ་ཤས་ཅིག་ད་ང་ཚོ་གི་ཁྱིམ་ཚང་ཡིན་པ་ཡིན་ན་ཅིག་གྱང་ར་འདྲ་བ་དང་དེ་འདྲའི་ཕར་བཤིག་འགྲོ་ཡ་འདྲ་བ་དེ་འདྲའི་ཏན་ཏན་བྱུང་ཤག་འདི་ག་ནང་བཞིན་གྱི་ཁོང་ཚོ་ང་ཚོ་ད་ལྟ་ཁྱེད་ལ་ད་ལྟ་པར་ཅིག་གཏོང་སོང་ལ། འདུག་འདུག་འདུག་ཨོ་འདི་ད་ད་ལྟ་འདི་གྲོང་གསེབ་ཡིན། ད་ལྟ་གྲོང་ཁྱེར་གྱི་ས་ཆ་དེ་མ་རེད། འདི་སྤྱིར་བཏང་གི་གྲོང་གསེབ་ཕྱོགས་ཀྱི་གཞུང་ལམ་ས་ཆ་གི་དེ་འདྲ་དེ་འདྲའི་ལ་ཡིན་དུས། ད་འདི་ཚོ་ལ་ཁོང་ཚོ་གི་ཤུགས་ཚད་རིམ་པ་8་ལ་ད་ལྟ་ཚེག་8་ཟེར་གྱི་འདུག་ད་ཆེ་ཆུང་དེ་ཧ་མ་གོ། བྱས་ཙང་དེ་ཡིན་དུས། ད་ལྟ་ལྕགས་ཀྱོག་དེ་ཚོ་གི་རིགས་མཁྲེགས་པོ་ཞེ་དྲག་རེད། དེ་ཡིན་དུས་དེ་ཚོ་གཏོང་ཡོང་དུས་ཡིན་ནི་གྲོང་གསེབ་དེ་ཚོ་གི་ཅིག་ལྕགས་རི་འདྲ་བ་དང་དེ་ཁང་པ་བར་དུ་ཕིས་ཕིས་སོང་རྒྱུ་དེ་འདྲ་མང་པོ་ཡོད་ས་རེད། ཡིན་ནའང་ཁོང་ཚོ་ཅིག་གི་ཅིག་ཞེ་པོ་ཞེ་པོ་བཤད་ཡ་དེ་དཀའ་ལས་ཁག་པོ་རེད་ཤག་ལགས་སོ་ལགས་སོ། ད་ལྟ་ཁྱེད་ལགས་སོ། ཁྱེད་ཀྱིས་ད་ལྟ་ཁོ་རང་ཚོ་གི་ས་གནས་ཀྱི་གསར་འགྱུར་ས་ཁུལ་གྱི་བརྒྱུད་ལམ་དེ་ཚོ་ནང་ལོགས་ལ་བལྟས་བལྟས་ཅིག་གླེང་གི་ཡོད་ས་རེད། ཡང་རྒྱ་ནག་གི་དཔེར་ན་ཤིན་ཧྭ་རེད། ཅིག་བོད་ནང་གི་ད་ཅིག་གནས་ཚུལ་དེ་འདྲའི་འབྱུང་ཡིན་གྱི་ཤུགས་ཆེན་པོ་བྱུང་ཡིན་དུས་འགའ་ཤས་ཡང་ཅིག་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཆེན་པོ་དེ་ཚོ་ནང་ལོགས་ལ་བརྟེན་བྱས་ནས་ཁོང་ཚོ་གི་ཅིག་ཞེ་པོ་བྱེད་ཀྱི་ཡོད་ཟེར་ནས་ཡང་དེ་འདྲ་བཤད་ཀྱི་འདུག་བ་ལས། དེ་འདྲའི་རང་ལ་ཡོང་གི་ཡོད་ན་མེད་ན། གལ་སྲིད་ཡིན་ན་དེ་འདྲ་བྱུང་པ་ཡིན་ན་ཡང་ཅིག་དོ་སྣང་རྒྱ་ཆེར་འགྲོ་གི་རེད་བ་ལ། ལགས་རེད་ལགས་རེད། དེ་ཁྱེད་གསུངས་པ་བདེན་པ་རེད། ངས་ད་ལྟ་ལྟ་ཡིན། དེ་ནས་གཞུང་འབྲེལ་བརྒྱུད་ལམ་དེ་འདྲའི་ནང་ལ་ནམ་རྒྱུན་དྲ་རྒྱའི་ནང་ལ་ལྟ་ཡ་ཡིན་རྒྱུ་གཞུང་འབྲེལ་བརྒྱུད་ལམ་དེ་འདྲ་མཐོང་མ་སོང་། ཡིན་ན་ཡང་ད་ལྟ་ནག་ཆུ་ཁོ་རང་གི་གྲོང་ཁྱེར་གྱི་གསར་འགྱུར་ད་ལྟ་ང་ཚོ་གི་སྐད་འཕྲིན་གྱི་བརྒྱུད་ལམ་ཁོ་རང་ཚོ་གསར་འགྱུར་གྱི་དེ་རིང་ཁ་སང་སྤེལ་གྱི་འདུག་ལ། དེ་ཚེ་དེ་འདྲའི་གི་འཕྲིན་སྟེགས་ཀྱི་ནང་ལོགས་ལ་ཨ་ནི་ང་ཚོ་གི་ད་ཁོ་རང་ཚོའི་གཞུང་གི་ཟེར་བ་ན་འདྲ་ས་གནས་ཁོངས་ཡིན་ན་ད་ནི་ང་ཚོ་རླུང་འཚུབ་ཆེན་པོ་བྱུང་ཡོད་རེད། ང་ཚོ་དེ་ལ་གདོང་ལེན་ཞེ་པོ་ཅིག་གཏོང་གི་ཡིན་ཟེར་ཡ་སོང་ཅིག་ཐུང་ཐུང་ཅིག་བཤད་འདུག་མ་གཏོགས་གདོང་ལེན་དེ་འདྲའི་བྱེད་ཀྱི་ཡིན་ཟེར་ཡ་ཟེར་ཡ་གང་ཡང་མི་འདུག་ཨ་ནི་ཁྱེད་ཚོ་ལ་དཀའ་ངལ་འཕྲད་སོང་། ང་ཚོ་གོད་ཆག་འདི་འདྲ་ཞུ་ཡིན་སྙིང་རྗེ་ཟེར་ཡ་དེ་འདྲའི་གི་ཚིག་དེ་འདྲ་གང་ཡང་མི་འདུག་ད་ཁ་སང་ང་ཚོ་ལ་ད་ལྟའི་གནས་སྐབས་ལ་དེ་འདྲའི་གི་རླུང་འཚུབ་དང་འབྱུང་ངེས་གོད་ཆག་ཆེན་པོ་ཡོང་རེད། ང་ཚོ་གདོང་ལེན་བྱེད་ཀྱི་རེད་ཟེར་ཡ་སོང་ཅིག་འབིགས་ས་ཅིག་བྲིས་ཤག་ད་གསར་འགྱུར་ད་ལྟའི་གཞུང་འབྲེལ་གྱི་གསར་འགྱུར་མཐོང་བསྡད་རྒྱུ་ངས་མཐོང་བསྡད་རྒྱུ་དེ་མ་གཏོགས་མཐོང་མ་སོང་། རྒྱ་ནག་གཞུང་གི་གཞུང་འབྲེལ་ཟེར་ན། ལགས་སོ་ལགས་སོ། ལགས་རེད་ལ། ས་གནས་ཀྱི་དེ་ནང་ལོགས་ལ་ད་ཆུ་ཚོད་ཅིག་འཁོད་ཡོད་ས་རེད་བ་ལ། རེད། གྲོང་ཁྱེར་ནག་ཆུ་གྲོང་ཁྱེར་གྱི། ལགས་སོ། ལགས་རེད། ད་ཅི་གཞན་ད་ཅི་ནག་ཆུ་གྲོང་གཞན་ནག་ཆུ་གྲོང་ཁྱེར་ལ་ད་ལྟ་དེ་ཁྱེད་ཀྱིས་གསུངས་སོང་དགུན་དུས་སྐབས་སུ་ཡང་ཅི་གངས་ཀྱི་དཀའ་ངལ་ཏོག་ཙམ་ཅིག་འཕྲད་ཀྱི་ཡོད་ས་རེད་བ། གཞན་ཡང་ཅི་འབྱུང་བའི་གི་དཀའ་ངལ་འཕྲད་ས་གི་ཡང་ས་གནས་ཅིག་ཆགས་ཀྱི་ཡོད་རེད་པས། ནག་ཆུ་གྲོང་ཁྱེར་དེ་ད་ད་ལྟ་རླུང་འཚུབ་ཀྱི་དཀའ་ངལ་ཅིག་ང་ཚོས་ཀྱི་བཤད་བཞིན་གྱི་ཡོད་རེད། རྒྱུན་ལྡན་ཡང་ཅི་ནག་ཆུ་གྲོང་ཁྱེར་གྱི་ས་ཁུལ་དེ་ལ་བོད་ནང་གི་ད་ཅི་འབྱུང་བའི་གི་དཀའ་ངལ་འཕྲད་ས་གི་ས་ཆ་ཞིག་རེད་པས། ད་ནག་ཆུ་ཟེར་དུས་ས་ཁུལ་སྤྱིར་བཏང་གི་ཆུང་ཆུང་འགྲོ་བ་དང་ཞེ་དྲག་ཅིག་རེད། ད་དེའི་ནང་ལོགས་ལ་ནག་ཆུ་གི་ཆ་ཤས་ཀྱི་ཁྱབ་ཁོངས་མང་པོ་ཞེ་དྲག་རེད་བ། གྲོང་ཁྱེར་དང་རྫོང་དང་དེའི་ནང་ལོགས་ལ་རྫོང་ཁག་མང་པོ་ཡོད་རེད་བ་ལ། རྫོང་ཁག་11་19་ཟེར་ནག་ཆུ་ཁྱབ་ཁོངས་ཁོ་རང་ལ་ཅི་ཡོད་དེ་ར་ལ་དེ་སོག་ཤན་ཟེར་ཡ་འགྲོ་བ་བེ་རུ་ཕ་ཆེན་ད་དེ་རྫོང་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་ནང་ལོགས་ལ་ཡང་ལོ་སོ་སོ་ཚོ་ལ་གོད་ཆག་འདྲ་མ་འདྲ་ཐུག་བསྡད་ཡོད་དེ་འདྲ་མང་པོ་ཡོང་གི་ཡོད་ཀྱི་རེད། ད་དེ་ཚོ་ཚང་མ་ལོ་ང་ཤེས་མི་ཐུབ་པ་ཅིག་ང་ཤེས་དཀའ་ལས་ཁག་པོ་འདུག་ཤེས་ཚོད་ཐིག་མི་འདུག་ཡིན་ན་རྒྱུན་ལྡན་གྱི་ད་གནམ་གཤིས་ནག་ཆུ་གི་ས་གནས་ཁ་ཤས་ལ་གནམ་གཤིས་དྲོ་བ་ཁ་ཤས་ལ་གྲང་མ་དེ་འདྲ་འདྲ་མ་འདྲ་ཡོད་རེད་བ། གོད་ཆག་དེ་ཡིན་དུས་འབྲོག་སའི་ས་ཆ་དེ་བ་ལ་གནམ་གཤིས་གྲང་མོ་རེད། ཨ་ནི་ཁ་བ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་གངས་སྐྱོན་གྱི་དཀའ་ངལ་ཆེན་པོ་བྱུང་བསྡད་པ་དེ་འདྲ་འདུག་ཨ་ལ། ད་དེ་ཐོག་ལ་ག་རེ་ཟེར་དགོས་རེད། ངས་ཁྱེད་ཀྱི་དྲི་བ་དེའི་ནང་ལོགས་ལ་ལོ་རྒྱུས་ཐོག་ནས་གསུང་གི་ཡོད་པ་སོགས་ཉེ་རབས་ཡང་དཀའ་ངལ་འཕྲད་ཡོད་རེད་ཟེར་གསུང་གི་ཡོད་ནས་དེ་ང་དགའ་དགོངས་ཚུལ་མ་སོང་། ལགས་སོ་ལགས་སོ། ངས་འདི་ཅི་ཉེ་བའི་ཆར་ལ་འདྲ་པོ་ཅིག་རེད། སྤྱིར་བཏང་ནམ་རྒྱུན་ལ་ཕ་གི་ལ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད་པས་ཟེར་ཡ་ཅིག་རེད། ལགས་སོ་ལགས་སོ། ཉེ་ཆར་ལ་ཅིག་གངས་དང་ཆར་པ་དེ་འདྲའི་དཀའ་ངལ་འཕྲད་སོང་རྒྱུ་དེ་འདྲ་གང་ཡང་མི་འདུག་ལ། ད་སྔོན་མ་འདས་པ་ལ་ཞིག་ཁ་ཤས་བྱུང་ཡོད་རེད་བ། ལགས་སོ། ད་ད་ལྟ་ཅི་གཞན་པ་ཅིག་ཕ་ཡང་འདི་དང་འབྲེལ་ཡོད་ཀྱི་ཐོག་ལ་ནག་ཆུ་ཁུལ་ལ་ཅི་རྒྱ་ནག་གི་གཏེར་ཁ་སྔོག་འདོན་དེ་ཤུགས་ཆེན་པོ་རེད་པས། སྔོན་མ་ཡང་ཅི་གཏེར་ཁ་སྔོག་འདོན་དེ་འདྲའི་རིགས་ལ་མི་མང་གིས་ངོ་རྒོལ་བྱས་པ་ལྟ་བུ་དེ་འདྲའི་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། ག་འདྲ་འདྲ་པོ་ཅིག་རེད་ཁྱེད་ཀྱི་ཤེས་རྟོགས་ལ། རེད། ད་ནག་ཆུ་གི་ཁྱབ་ཁོངས་ཀྱི་ཐོག་ནས་ཟེར་དགོས་རེད་པ། ད་དེ་འདྲའི་གི་ཐོག་ནས་བྱས་ན་རྫོང་མི་འདྲ་མི་སྔོན་མ་ཡིན་ན་ད་ལྟ་དེ་བེ་རུ་དེ་བ་རེད། འབྲི་རུ་དེ་བ་ལ་ཁོང་ཚོ་ནགས་ལ་དེ་འདྲའི་ཐོག་ལས་གཏེར་ཁ་གཏོང་བྱས་གཞུང་འབྲེལ་ངོ་རྒོལ་རྒྱབ་བྱས་མི་མང་གི་ངོ་རྒོལ་རྒྱབ་བྱས་དེ་འདྲའི་མང་པོ་ཞིག་བྱུང་ཡོད་རེད་པ། ད་དེ་རྫོང་ཁག་དང་གྲོང་ཁྱེར་ཁག་མི་འདྲ་བ་མང་པོ་རེད། ད་ལྟ་ཡང་ནག་ཆུ་གྲོང་ཁྱེར་གྱི་སྟོད་ཡོངས་ཀྱི་ས་ཁོངས་ད་ལྟ་དེ་ད་ལྟའི་ས་ཆ་གཅིག་ཡོད་རེད། ད་གསང་གཞུང་ས་ཁུལ་གྱི་དེ་བ་ལ་ཧ་ཅང་གི་གཏེར་ཁ་ཆེན་པོ་ཞེ་པོ་ཞེ་པོ་མང་པོ་ཞེ་པོ་ཅིག་ཕར་དབོར་བཞག་ད་དེ་དབོར་བའི་ནང་ལོགས་ལ་མང་ཆེ་ཞིག་གསེར་རེད་ཤག་དེ། ཨོ་ཧོ་ཧོ། དེ་ག་རེ་ཟེར་ན་ད་དེ་ཡིན་པའི་རྒྱུ་མཚན་དེ་ང་ཚོ་གང་ལ་གང་འཚམ་ཧ་གོ་གི་རེད། ད་དེ་ག་དེ་འདྲས་ག་དུས་ཚོད་བྱུང་འདུག་ད་ལྟ་ཁྱེད་ཀྱི་གསེར་གྱི་གཏེར་ཁ་སྔོག་ཡ་དེ། ལ། གསེར་གྱི་གཏེར་ཁ་སྔོག་ཁོང་ཚོ་གི་མང་པོ་ཅིག་ཁུར་འདུག་ཟེར་ཡ་འདི་ག་དུས་ཚོད་བྱུང་པ་རེད། ད་དེ་མིས་རྐུ་མ་བརྒྱབ་ཚར་ཟས་ཚར་ཚང་མ་རེད། ག་རེ་ཟེར་ན་ལོ་མང་པོ་ཞིག་གོང་ལ་རེད་ཤག་སྔས་མ་ང་ཚོ་ཆུང་ཆུང་སྐབས་ལ་བསྡད་ས་ཀྱི་ས་ཆ་ཡོད་ར། ད་ང་ཚོ་ ཨ་ལེ་ལེ། དེ་རི་ཁོ་རང་ལ་ཡར་རྩེ་ཚང་མ་ལོ་ཕར་བུད་དེ་བུད་བྱས་ཚང་མ་ལོ་གཙང་མ་བཟོ་མར་ཨུ་ཁུང་བྲུས་བྱས་དེ་ནང་ལོགས་ལ་གསེར་མང་པོ་ཞེ་དྲག་རག་ཤག་དེ་དེ་རི་མང་པོ་ཞིག་བུད་དེ། རི་རྡོག་རྡོག་མང་པོ་ཅིག་སྔས་མ་རི་ཡིན་པ་ལ་ད་ད་ལྟའི་གནས་སྐབས་ལ་གཙང་མ་བཟོ་མ་མི་འགྲོ་བ་ནི་སྐད་དང་མགོ་ལུས་པོ་ཚང་མ་ལ་གཏོར་སོང་རྒྱུ་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ད་འདི་ཚོ་ས་ཁུལ་ལ་ནི་གཅིག་ནས་འབྲོག་པ་རེད། ས་ཆ་སྔོག་ཡོང་དུས་ཁོང་ཚོ་གི་ག་རེ་ག་རེ་བྱེད་དགོས་མེད་ཞེ་དྲག་ཧ་གོ་མ་རེད། འབྲོག་པའི་རིགས་དེ་གྲོང་གསེབ་ཞིག་བྱས་ན་ཁོང་ཚོ་གཏོར་འགྲོ་གི་ཡོད་རེད། དེ་འདྲའི་ཞབས་ཁོང་ཟེར་བ་མེད་འགྲོ། ད་དེ་འདྲའི་བྱེད་དུས་ད་གང་ལྟར་མང་པོ་ཞེ་པོ་ཅིག་ལྕགས་ཀྱི་རིགས་དང་ཞ་ཉེའི་རིགས་དང་ད་ལྟ་གསེར་གྱི་རིགས་དེ་མང་པོ་ཞེ་པོ་ཅིག་དབོར་ཤག་ད་ལྕགས་རིགས་དེ་འདྲ་མང་པོ་ཞེ་པོ་དབོར་འདུག་གཏེར་མང་པོ་དབོར་ཤག་སྔོག་ཤག་ཟེར་བ་རེད། ཨ་ལེ། ས་སྔོག་ཡ། ལགས་སོ་ལགས་སོ་ལགས་སོ། ལགས་རེད། དེ་ཡ་དེ་ཡ། ཉེ་ཆར། ལགས་སོ་ལགས་སོ། ཨ་ནི་དེ་ཕུད་པའི་གི་གཞན་པ་ག་འདྲ་ཡོད་རེད། མི་མང་གི་ཡང་ངོ་རྒོལ་བྱས་བྱས་ནི་སྔོན་མ་ཅིག་ནག་ཆུ་ཁུལ་གི་ད་རྫོང་ཁག་འགའ་ཤས་ནང་ལོགས་ལ་ཅིག་ཆབ་སྲིད་དང་རེད། ཨ་ནི་ཁོར་ཡུག་ལ་ངོ་རྒོལ་རེད། དེ་འདྲའི་གི་རྒྱ་མི་གི་འཛིན་བཟུང་བྱས་ཡང་གཉའ་གནོན་བྱེད་ས་གི་ཡང་ཅིག་བསྟི་གནས་འགའ་ཤས་ཅིག་ཡོད་ཨ། ད་ད་ལྟ་ཁྱེད་ཀྱིས་བེ་རི་གསུངས་སོང་། ཡང་ཅིག་ས་ཆ་འགའ་ཤས་ཅིག་ཡོད་ཨ་ལེ། ཡོད་རེད། ཨོ། ཡོད་རེད། དེ་ཚོ་ལ་ཡང་ཅིག་ད་འདིའི་སྐབས་སུ་ཡང་ཅིག་གོ་ཡོང་ཡ་གལ་འདུག་བས་ད་འདི་ནས་དང་། རེད། ད་དེའི་སྐབས་ལ་ཁོང་ཚོ་ངོ་རྒོལ་རྒྱབ་བསྟན་ཆོག་གི་ལས་འགུལ་ཆེན་པོ་ཞེ་དྲག་སྤེལ་ཡོད་རེད། དེ་ཡིན་ན་ང་ཚོ་གི་འདི་བ་ལ་ཚུར་གོ་ཡ་འགྲོ་ད་ཅིག་གོ་ནས་ཚུར་ལེན་གྱི་ང་ཚོ་དཀའ་ལས་ཁག་པོ་བྱུང་བ་རེད། ཡིན་ན་དུས་སྐབས་དེའི་སྐབས་ལ་ཁོང་ཚོ་གི་ད་ལྟ་དེ་གཏེར་ཁ་སྔོག་གཉེར་དེ་ཅིག་ང་རང་སྡེ་ཚན་སྡེ་ཚན་ཁྱབ་ཁོངས་དེ་འདྲའི་བརྒྱུད་ཅིག་བཏང་གི་ཡོད་ས་རེད། གང་ལྟར་ཡི་གེ་འདྲ་བ་དེ་འདྲའི་ངོ་སྤྲོད་འདྲ་བ་ཅིག་ཁྱེར་ཅིག་ང་ཚོ་ད་ཤེས་དང་གོང་རིམ་གི་བཀའ་ཡོད་ཟེར་ཡ་སོང་ཅིག་ད་སླེབས་ཀྱི་ཡོད་ས་རེད། ད་སླེབས་ཡ་འགྲོ། ལགས་སོ། ཡིན་ན་ཡང་ལུང་པ་དེ་གའི་ས་ཆ་ལ་ད་ལྟ་གཡུག་ཟེར་ཡ་ཅིག་ཡོད་རེད། གསང་གཞུང་ནས་ཡར་འགྲོ་བའི་གཡུག་བཙན་ཟེར་ས་གཡུག་ཟེར་ས། དེའི་ལུང་པ་ལ་གའི་ནང་ལོགས་ལ་ཁོང་ཚོ་གཏེར་གཏོང་ག་སོང་དུས་འོང་ལ་ནི་དེ་འདྲས་ཤིག་སྔོག་རྩིས་བྱེད་དུས་ནི་དེའི་ནང་གི་ལུང་པ་མི་དེ་གའི་ང་ཚོ་འདིའི་ས་ཆ་ལ་སྔོག་ཆོག་གི་མ་རེད་ཟེར་ཡོང་ཡ་མ་ཡོང་གི་མ་རེད་ཟེར་ལབ་དུས་ནི་ཁོང་ཚོ་གི་ངོ་སྤྲོད་དེ་ཡོད་ལབ་དུས་སུའི་ངོ་སྤྲོད་ནི་འགྲིག་གི་མ་ཟེར་དེ་རེད། དེ་ཕ། རེད་ཞེས་ནི་དེ་འདྲ་ཞིག་གི་རྙོག་དྲ་མང་བ་ལྷག་རེད་ཟེར་ཡ་ཞིག་འདུག་ད་ཆ་ཚང་ཅིག་ང་བཤད་ཡ་དེ་དཀའ་ལས་ཁག་པོ་རེད་ལ། ད་ད་ལྟ་འདི་ཚོ་གསར་འགྱུར་བརྒྱུད་ལམ་ནས་བཤད་དུས་ད་བསྡད་གི་ཡོད་མེད་དེ་མི་ཤེས་དེ་བར་བ་མིའི་བདེ་འཇགས་ལ་ང་ཚོ་དེ་བཤད་ཡ་དེ་ང་ཚོ་གོ་ཚད་ཚང་མ་བཤད་བཞག་པ་ཡིན་ནའང་ཕ་ཆོས་སྡེ་གཉིས་ཀྱི་མི་གི་ལ་དེ་ཏག་ཏག་ཅིག་བསྡད་གི་མི་འདུག་ང་ཚོ་མིང་འདོན་བྱེད་དགོས་ཡ་འགྲོ་བ་འདི་དེ་འདྲས་རྒྱུ་ཆ་འགྲོ་བ་ཞིག་དཔང་པོ་སོང་ཞིག་དེ་འདྲས་བྱེད་བསྡད་ན་ཕ་ཆོས་མི་ང་ཚོ་ད་ལྟ་གནས་ཚུལ་དེ་ཡོང་ས་དེ། ཕ་ཡུལ་བོད་ནས་རེད། ཨ་ནི་ཅིག་རྒྱུ་རྐྱེན་ཡོང་ས་དེ་མི་དེ་འདྲ་ཡོད་རེད། ཨ་ནི་མི་དེ་རང་གི་མིང་འདོན་བྱེད་མཁན་ན་ང་ཚོ་དེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་རེད་རེད་རེད། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་ད་ལྟ་ཅིག་འདི་ཅིག་གསུང་རོགས་བྱེད། ད་ང་ཚོའི་སྐར་མ་ད་19་ཙམ་ཞིག་མེད། ཨ་ནི་དེ་གལ་སྲིད་ཐུང་པ་ཡིན་ན། གཞན་ད་ལྟ་ཅིག་བོད་ནང་ལོགས་ལ་ད་ཅིག་གནས་ཚུལ་རག་ཡ་ད་ཁག་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་མང་པོ་ཅིག་གིས་བོད་ནང་གི་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་ན་ཟེར་ཡ་གི་དེ་འདྲའི་གི་ད་སེམས་འཚབ་དང་དེ་འདྲ་འདྲ་པོ་ཅིག་ཡོད་རེད། ལྷ་ས་ཁུལ་ལ་ད་ལྟ་གོ་ཡ་དེ་དཔེར་ན་ལོ་གསར་སྐབས་སུ་ཡང་ཅིག་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་འདུག་ཟེར་ཡ་གི་གནས་ཚུལ་དེ་འདྲ་ཅིག་གོ་ཡ་ཡོད་རེད། ད་ནག་ཆུ་དེ་ཡང་གྲོང་ཁྱེར་དེ་འདྲ་ཅིག་ཆགས་ཡོང་དུས་ལོ་གསར་དང་ཡང་དུས་ཆེན་དང་དེ་འདྲའི་སྐབས་སུ་ལྷ་ས་དང་དེ་ཚོ་ལ་དཀའ་ངལ་འཕྲད་པ་ནང་བཞིན་ཅིག་གི་མི་མང་ཚོ་ལ་འགྲོ་འདུག་སྤྱོད་གསུམ་ཐོག་ལ་དེ་འདྲའི་གི་གལ་ཡོང་གི་ཡོད་རེད་པས། རྒྱུན་ལྡན་ནང་བཞིན་རེད། ད་ལྟ་ལ་ནག་ཆུ་དབང་དང་ནག་ཆུ་གྲོང་ཁྱེར་ཁག་ཡོད་དེ་རྒྱུ་དུས་ཚོད་ལོ་གསར་གྱི་ཐོག་ནས་བསམ་བློ་བཏང་ལས་དུས་ཚོད་ཞེ་དྲག་ཡོད་ས་མ་རེད་དྲན་འདུག་ད་ལྟ་ཁོང་ཚོ་དེ་རླུང་འཚུབ་དེ་གི་དཔེ་དཀའ་ངལ་ཡོད་ལྷག་དེ་བཞག་ལགས་སོ་ལགས་སོ་ལགས་སོ། སྐད་ཆ་དྲང་པོ་བཤད་ན་རླུང་འཚུབ་དེ་གི་ཁོང་ཚོ་སེམས་ལ་སྡུག་བསྔལ་ཞེ་པོ་ཅིག་འདུག་ད་ལྟ། ད་གནས་ཚུལ་རྒྱས་པ་དང་རིང་པོ་ག་རེ་བཤད་ན་མེད་ན་དངངས་སྐྲག་ཞེ་པོ་ཞིག་བསྡད་བཞག་དཔེ་དེ་དངངས་སྐྲག་ཞིག་འདུག་སེམས་ཁྲལ་ཞེ་པོ་ཞིག་འདུག་ཨ་ནི་དེ་རླུང་འཚུབ་དེ་བརྒྱབ་དུས་ང་ཚོ། སྔས་མ་ཡིན་ན་སྤྱིར་བཏང་གི་བོད་བྱང་ཐང་ལ་རླུང་འཚུབ་ཆེན་པོ་རེད་བ་ལ། རེད་རེད་རེད། ཡིན་ན་ད་ལྟའི་གནས་སྐབས་རླུང་འཚུབ་དེ་རྒྱག་དུས་དཔེ་ནག་ཁུང་ཆགས་འགྲོ་གི་འདུག་ཟེར་གི་འདུག་ཉི་མ་ནང་དཔེ་ནག་ཁུང་ཆགས་ཡིན་གྱི་རེད་ཡིན་གྱི་རེད། མུན་པ་རུབ་འགྲོ་གི་འདུག་ཟེར་གི་འདུག་ད་མུན་པ་རུབ་གི་འདུག་ནག་ཁུང་ཆགས་གི་འདུག་ཞེད་སྣང་ཚ་པོ་དཔེ་འདུག་ཟེར་གི་འདུག་ལགས་སོ་ལགས་སོ། ད་ཁོང་ཚོ་དེ་གའི་ད་ལྟ་ཅིག་ལོ་གསར་ལ་བཅུད་འདྲ་ཨེ་གནང་མེད་བསམ་བསམ་འདྲ་ཞིག་ངས་ད་ལྟའི་རླུང་འཚུབ་དེ་གའི་དཀའ་ངལ་ཡོད་དེ་ག་མིའི་སེམས་ཁམས་ཅིག་ཡོད་རེད་བ། རེད་རེད་རེད་རེད། རྒྱལ་ཁབ་ཀྱི་ཐོག་ནས་ཅིག་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་ད་ཁོང་ཚོ་ད་ལྟའི་བར་དུ་ལ་ཁོང་ཚོ་མཛད་རིམ་འདྲ་བ་ལོ་གསར་གྲ་སྒྲིག་འདྲ་བ་ག་འདྲས་བྱེད་དགོས་ཟེར་ཡ་དེ་འདྲ་དེ་ཀྱང་ང་དེ་འདྲའི་བྲེལ་ཡ་ཟེར་ཡ་གལ་རག་མ་སོང་། སྤྱིར་བཏང་ཁོ་རང་ཚོ་གཞུང་གི་རྒྱལ་གཞུང་འབྲེལ་གྱི་ཐོག་ནས་གཞུང་འབྲེལ་ཅིག་བྱེད་བསྡད་ཀྱི་རེད་བ་ལ་གསར་འགྱུར་བརྒྱུད་རིམ་ཐོག་ད་དེ་འདྲས་རེད། དེ་མ་གཏོགས་ད་ལྟའི་ཆ་དེ་འདྲའི་དམིགས་བསལ་དེ་འདྲ་ཞུ་ཡ་རག་ལགས་སོ་ལགས་སོ། རེད་རེད་རེད། ད་ཁོ་རླུང་འཚུབ་མི་སྤྱིར་བཏང་ལོ་གསར་སྐབས་སུ་ཡང་ཅིག་ཕྱི་ལོགས་ལ་མི་འདུ་འཛོམས་དེ་འདྲ་ཡོང་གི་ཡོད་རེད། ཡང་དེ་འདྲའི་སྐབས་སུ་རླུང་འཚུབ་ཤུགས་ཆེན་པོ་དེ་འདྲ་ཞེ་པོ་ཅིག་བརྒྱབ་འོང་ན་ཚང་མ་ལ་དཀའ་ངལ་འཕྲད་ཀྱི་རང་བཞིན་ཅིག་རེད་དེ་རེད་བ་ལ། ལགས་རེད་ལགས། ལགས་སོ་ལགས་སོ། ཨ་ནི་ད་དུང་འདི་ཅིག་གསུང་རོགས་བྱེད། ད་ལྟ་ཅིག་མི་མང་དེ་ཚོ་ཡང་བོད་པ་ཟེར་ནི་འདི་སྤྱིར་བཏང་ཆོས་དད་ཆེན་པོ་རེད། འབྱུང་བ་དང་ག་རེ་ཡིན་ནའི་ལས་ཡང་ཅིག་ཆོས་ཕྱོགས་ཀྱི་ཐོག་ནས་ཁོ་རང་ཚོ་ལ་ཡང་ཅིག་ཏོག་ཙམ་ཅིག་སེམས་ཁམས་ཏོག་ཙམ་ཅིག་བློ་བདེ་པོ་ཡོང་ཐུབ་ཡ་གི་བཟོ་ཡ་གི་དེ་འདྲའི་གི་གནས་སྟངས་འདྲ་པོ་ཅིག་ཡོད་རེད། ཅིག་ནག་ཆུ་ས་ཁུལ་ལ་ཅིག་བོད་པ་ཚོ་ཅིག་ང་ཚོའི་ཆོས་དད་ཅན་རེད་པས། ཁོ་རང་ཚོ་ཡང་ཅིག་ཆོས་ཕྱོགས་ལ་ཁག་བགོས་བྱས་ནས་དེ་འདྲའི་གི་འབྱུང་བའི་གི་དཀའ་ངལ་དཀའ་ཚེགས་དེ་ཏོག་ཙམ་ཉུང་རུ་འགྲོ་ཡ་གི་ཐབས་ལམ་ཟེར་ན་རེད། དེ་འདྲའི་གི་ཐོག་ནས་ག་འདྲ་འདུག་གས། ཅིག་གས་འདུག་གས། སེམས་ཁམས་ཀྱི་ཐོག་ལ་ཁོ་རང་ཚོ་གི་ཅིག་གདོང་ལེན་དཀའ་ངལ་དེ་ལ་གདོང་ལེན་བྱེད་སྟངས་ཀྱི་ཐོག་ལ་ཅིག་ཡང་ག་འདྲ་འདྲ་བོ་ཅིག་ཚོར་གི་འདུག་བྱེད་གས། རེད་ལ། ད་ཁོང་ཚོ་སྤྱིར་བཏང་གི་རྒྱུན་དུ་གི་མང་ཆེ་ད་བོད་ཁམས་ཚང་མ་ལོག་སྤྱིར་བཏང་ནམ་རྒྱུན་སྨོན་ལམ་འདྲ་བོ་རྒྱག་བསྡད་འཇོག་འགྲོ་བ་དང་ད་ལྟ་བར་དུ་སྨོན་ལམ་འདྲ་བོ་རྒྱག་བསྡད་འཇོག་རེད་བ། དེའི་ནང་ལོགས་ལ་ཅིག་སོ་སོ་གི་ཆོས་ལུགས་གྲུབ་མཐའ་འདྲ་མ་འདྲ་ནག་ཆུ་ལ་ན་གྲུབ་མཐའ་འདྲ་མ་འདྲ་གི་ཡོད་བསྡད་འཇོག་རེད་ཟེར། དེ་ཡིན་དུས་ད་ཅིག་ཁོ་རང་ཚོ་ནམ་རྒྱུན་རྒྱུན་ལྡན་གྱི་བསམ་བློ་བཏང་ཙང་སློབ་དཔོན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་སྟབས་ལ་ད་སྐྱབས་འཇུག་འདྲ་བ་ཅིག་ཞུ་ཡ་རག་པ་ཡིན་ན་ཕུལ་ཡ་རག་ན། ད་དེ་ཁྱོད་ཚོ་གི་བསམ་བློ་བཏང་རོགས་ཞེས་ཟེར་ཡ་སོང་དེ་འདྲའི་འདྲ་མ་གཏོགས་ཅིག་གཞན་པ་ད་ཁོང་ཚོ་ལ་བསམ་བློ་བཏང་ཐོང་ས་ཆོས་འདྲ་དེ་མ་གཏོགས་ཞེ་དྲག་ཡོད་ས་ཅག་ཡོད་ན་མིན་ན། ད་ད་ལྟ་ཁོང་ཚོ་དེ་འདྲའི་ཅིག་མ་གཏོགས་མི་ད་དེ་མིའི་བསམ་བློ་རེད་བ། ང་ཞུ་ལབ་ཤེས་ཀྱི་མི་འདུག་དཀའ་ལས་ཁག་པོ་འདུག་ལགས་སོ་ལགས་སོ། ཨ་ནི་ད་ཁྱེད་ཀྱི་ཐད་ཀར་དེ་ཕར་ཕ་གི་ལ་འབྲེལ་བ་ཡོད་པའི་གི་ཐོག་ནས་ད་ང་ཚོའི་གནས་ཚུལ་དེ་འདྲ་ཅིག་རག་བསྡད་ཀྱི་ཡོད་རེད། ཁོང་ཚོ་བཀའ་མོལ་བྱེད་མཁན་དེ་ཚོ་གི་ཅིག་བློ་བདེ་པོ་གི་ཐོག་ནས་བཀའ་མོལ་བྱེད་ཐུབ་ཀྱི་འདུག་ཡ། ཡང་ཅིག་དངངས་སྐྲག་ཞེ་པོ་འདྲ་བོ་ཅིག་བྱེད་ཡ་འདྲ་བོ་ཅིག་འདུག་ཡ། ག་འདྲ་འདུག་ད་འདི་ཡང་ཆབ་སྲིད་དང་འབྲེལ་བ་ག་གེ་ཡོད་མ་རེད། འབྱུང་ངེས་ཀྱི་གནས་ཚུལ་རང་རེད་དེ་རེད་བ་ལ། དཀའ་ངལ་ཡོད་རེད། སྤྱིར་བཏང་དཀའ་ངལ་ཡོད་རེད། སྤྱིར་བཏང་ནི་ཁོང་ཚོ་གི་ངེད་ཀྱི་རེད་ཀྱི་ད་མི་རྒན་རྒྱུད་ད་དེ་ཚོ་ལ་ང་ཚོ་བར་དུ་འབྲེལ་བ་མེད། ད་ལྟ་ང་དེ་སྐད་ཆ་གོ་བསྡད་ཡོད་དེ་ང་ཚོ་ལུང་པ་དང་ང་ཚོ་ཕ་ཡུལ་ང་ཚོ་ད་ལྟ་འབྲེལ་ཡོད་དེ་ཚོ་ལ་ང་ཕ་ཡུལ་སྤུན་ཀྱག་དེ་ཚོ་ལ་ང་སྤྱིར་བཏང་འབྲེལ་བ་མེད། ཡིན་ན་ད་ལྟ་སེམས་ཅིག་ང་ཚོ་སྔས་མ་སྔས་མ་ད་ཅིག་ཆུང་ཆུང་སྐབས་ལ་སློབ་གྲོགས་ངོ་ཤེས་བསྡད་འཇོག་ཟེར་དེ་འདྲས་ད་དེ་འདྲས་ཀྱི་རྒྱུ་ཞིག་གོ་བསྡད་འཇོག་མ་གཏོགས་ཕ་ཡུལ་མི་དེ་ཚོ་ལ་ད་ལྟའི་གི་ང་ཚོ་བརྒྱུད་ལམ་ནས་བཟུང་ཐོག་ནས་ད་ཁྱོད་ཚོ་ག་འདྲས་ཤེས་སོང་སེམས་ཁམས་ག་འདྲས་འདུག་ཟེར་དེ་ངས་བཤད་ཤེས་ས་མ་རེད་ལ་ནི་ཧ་གོ་མ་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་ཀྱི་མཐའ་སྡོམ་དམིགས་བསལ་གྱི་གསུང་ཡ་ཡོད་པས་ལ། ད་དམིགས་བསལ་ཞུ་ཡ་མེད། ཨ་ནི་གཙོ་བོ་དེ་འདི་རླུང་འཕྲིན་ནས་བརྒྱུད་བྱས་ཨ་ནི་ཞུ་ཀྱི་ནང་བསྟན་ཆོས་ལུགས་ཀྱི་བླ་མ་སྐྱེས་བུ་དམ་པ་རྣམས་ཀྱིས་ཨ་ནི་ཁོ་རང་ཚོ་གི་ད་ཅི་ཁོ་རང་ཚོ་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ་འགྲོ་བ་དང་དེ་འདྲས་ཀྱི་ཐོག་ནས་ཅིག་བཀའ་མོལ་ཚིག་གཅིག་གཉིས་ཞུས་པ་ན་མིའི་སེམས་ཁམས་ལ་སངས་རྒྱས་ཆོས་ལུགས་ཀྱི་ཐར་པ་ཐོབ་ཁོ་ན་འདྲ་ཞིང་ཁམས་ག་བ་སྐྱིད་འགྲོ་གི་ཡོད་ན་མེད་ན་གང་ལྟར་ད་ལྟའི་གནས་སྐབས་ལ་ཅིག་ཆོས་ལུགས་མེད་ན་བླ་མ་རྣམ་པ་ཚོ་གི་ད་འདིའི་ཐོག་ལས་ཅིག་མིའི་སེམས་ཁམས་ཀྱི་ནང་ལ་དཀའ་ངལ་ཡོད་དུས་ནང་པ་སངས་རྒྱས་ཀྱི་ཆོས་ལུགས་སེམས་ཁམས་ཅིག་ཡིན་ཟེར་གི་ཡོད་རེད་བ། དེ་ཡིན་དུས་ད་སེམས་ཁམས་ཀྱི་ཕར་ཕྱོགས་མི་ལ་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཨ་ནི་ཅིག་དེའི་ཐོག་ལས་ཅིག་སེམས་ཚོར་དང་འབྲེལ་བའི་གི་ཐོག་ནས་བླ་མ་ཆོས་བརྒྱུད་རྣམ་པ་ཚོ་གི་བཀའ་སློབ་གནང་གི་ཡོད་ན་རེད། སེམས་གསོ་གནང་གི་ཡོད་ན་རེད། སྨོན་ལམ་རྒྱག་གི་ཡོད་ན་རེད། ཕུད་རྒྱག་གི་ཡོད་ན་ག་རེ་བྱེད་ཡ་ཡོད་ན་ཅིག་ཏོག་ཙམ་ཞིག་གནང་བཞག་པ་ཡིན་ན་ནི་ཕར་ཕྱོགས་མི་ལ་ཏན་ཏན་གྱི་སེམས་ཁམས་ལ་ཕན་ས་རེད། ད་ལྟའི་གནས་སྐབས་ལ་ཁོང་ཚོ་རྩ་བའི་གི་ཁོང་ཚོ་ལ་ཞེད་སྣང་ཚང་ན་བསྡད་ཀྱི་སེམས་པ་དངངས་སྐྲག་ནང་གནས་བསྡད་ཤག་ཟེར་ཡ་དེ་རེད། ད་རྡོག་རྡོག་དེ་དེ་བླ་མ་རྣམ་པ་ཚོ་ཆོས་བརྒྱུད་ཁག་གི་བླ་མ་རྣམ་པ་ཚོ་གི་ཅིག་ཐུགས་སྨོན་སྐྱབས་འཇུག་གནང་གི་ཡོད་ན་འདྲ་ག་རེ་འདྲ་གནང་ཡོད་ན་ད་དེ་འདྲ་ཅིག་གནང་བཞག་ན་དཔེ་མི་སྲིད་ཕན་ཐོགས་ཡོང་ས་རེད། དེ་ནི་བོད་བརྒྱུད་ནང་བསྟན་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་རྣམ་པས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་བོད་མི་ཡོངས་ལ་ལོ་གསར་ལ་འཚམས་འདྲི་བསྩལ་བའི་གི་ཐོག་མར། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པར་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གཞིས་བྱེས་གཉིས་སུ་ཡོད་པའི་གི་བོད་མི་ཡོངས་ལ་ལོ་གསར་ལ་འཚམས་འདྲི་བསྩལ་བ་དེ་གསན་རོགས་ཞུ། བོད་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་བཀྲ་ཤིས་དུས་བཟང་གི་སྐབས་འདི་ལ་ཡང་བོད་ཕྱི་ནང་དུ་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ལོ་གསར་པའི་ནང་ལོགས་ལ་སྐུ་ཁམས་གསལ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བ། བདེ་སྐྱིད་ཕུན་སུམ་ཚོགས་པའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་འདས་པའི་གི་ལོ་ཟླའི་ནང་ལོགས་ལ་ཡང་ཨ་ནི་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་འཇིག་རྟེན་ཁྱོན་ཡོངས་རེད། ལྷག་པར་ང་ཚོ་བོད་གངས་ཅན་ལྗོངས་ལ་ཡང་ཨ་ནི་མང་ཚོགས་མང་པོ་ཅིག་ལ་ཡང་བརྡབ་གསིག་ཆེན་པོ་རུ་བྱུང་རྗེས་སྐུ་ངལ་ཞེ་དྲག་བྱུང་བ་རེད། དེ་རིང་ད་ལོ་གསར་པའི་ནང་ལོགས་ལ་ཡང་འདི་ལྟ་བུའི་ཅིག་རིམས་ནད་གཙོ་བོར་གྱུར་པའི་དམག་འཁྲུག་མུ་གེ་ལ་སོགས་པའི་འཇིགས་པ་ཐམས་ཅད་ཉེ་བར་ཞི་བ་དང་བདེ་སྐྱིད་ཀྱི་སྣང་བ་གསར་པ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་དེ་དང་དུས་མཚུངས་རང་རེ་བོད་ཁ་བ་ཅན་གྱི་ཁོང་པའི་སྙིང་དང་དཔྲལ་བའི་མིག་ལྟ་བུ་འཕགས་མཆོག་ཕྱག་ན་པདྨོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་བཞེད་ལྷུན་གྱིས་གྲུབ་པ། ཨ་ནི་དེ་ནང་བཞིན་གྱི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་ཆེན་རྣམ་པ་ཐམས་ཅད་སྐུ་ཚེ་བརྟན་པ་དང་མཛད་འཕྲིན་རྒྱས་པ། དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་པ་ཁྲིམས་གཙང་བའི་གི་སྨོན་འདུན་ཞུ་ཡ་ཡིན། ལྷག་པར་དུ་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་སྙིང་ལ་བརྣག་པའི་འདོད་དོན། ང་ཚོ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡ། ཕ་མ་ངོ་འཛོམས་ཡོང་ཡ། ད་ག་ནང་བཞིན་གྱི་སྤུན་ཟླ་མཉམ་འཛོམས་ཡོང་ཡག་གི་འདི་འདྲའི་གི་བཀྲ་ཤིས་པའི་གི་དུས་བཟང་མྱུར་དུ་གསལ་ཐུབ་པའི་གི་སྨོན་འདུན་ཞུ་ཡག་ཡིན། ཐུགས་རྗེ་གནང་། རྣམ་པ་ཚོས་ཉན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁ་བའི་བྲོ་ར་གི་ལེ་ཚན་དེ་ཡིན། དེ་རིང་ང་ཚོའི་ཁ་བའི་བྲོ་ར་གི་ལེ་ཚན་འདིའི་ནང་ལས་དུམ་བུ་གཉིས་པ་དེ་གི་ནང་ལ་ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས་ཀྱིས་ཨ་ནི་རྩོམ་སྒྲིག་གནང་བའི་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཅེས་པའི་གི་དཔེ་དེབ་དེ་གི་ནང་དོན་དང་འབྲེལ་བའི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ད་ང་ཚོས་ཧ་གོ་ཡ་བྱས་པ་ཡིན་ན། ད་དཔེ་དེབ་དེ་ཕལ་ཆེར་ལོ་འགའ་ཤས་ཀྱི་སྔོན། ཕྱི་ལོ་2019་ལོ་ལ་ད་བཞུགས་སྒར་རྡ་རམ་ས་ལ་དབུ་འབྱེད་དེ་གནང་བསྡད་པ་དེ་རེད་ཤག་ཨ་ནི་ད་དེ་རིང་ཁོང་ལ་བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཞེས་པའི་གི་ཅིག་ལོ་རྒྱུས་དང་འབྲེལ་བའི་གི་དེ་འདྲའི་གི་དེབ་ཅིག་ཕྱོགས་སྒྲིག་བྱེད་དགོས་པའི་གི་རྒྱུ་མཚན་དང་གནས་སྟངས་ག་འདྲ་འདྲ་པོ་ཅིག་ཆགས་ཡོད་མེད་སྐོར་ལ་གླེང་མོལ་ཞུ་ཡ་ཡིན། ཆབ་སྲིད་བཙོན་ཟུར་དགའ་ལྡན་གྲྭ་བག་གྲོ་ལགས། ཁྱེད་དེ་རིང་ང་ཚོའི་ལས་ནང་ཕེབས་པར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ལགས་སོ། ད་དེ་རིང་འདིར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡོ་རྗེ་དགྲ་འདུལ་ལགས་ཀྱིས་དེ་ནི་ང་འདིར་བཅར་འདྲི་དང་ཨ་ནི་སྐད་ཆ་གོ་སྐབས་གནང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། གཞིས་བྱེས་གཉིས་སུ་བཞུགས་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་ད་དེ་རིང་འདི་འདུག་བྱས་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། མཛའ་འབྲེལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་བོད་ཡུལ་ན་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་ཟེར་གི་དེ་མང་པོ་ཅིག་གི་རྣམ་ཅོ་ནང་དེ་གོ་མྱོང་ཡོད་ཀྱི་རེད། དེ་ལྷ་ས་གི་དུས་རེད་པས། དེ་རྒྱ་དང་བོད་དེ་འདྲའི་གི་ཅིག་ཆིངས་ཡིག་བཞག་ཡོད་སྐབས་སུ་དེ་འདྲའི་འཁོད་བསྡད་པའི་གི་ཚིག་བརྗོད་ཟེར་ན་རེད། གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གི་ལོ་རྒྱུས་ཀྱི་སྐོར་ལ་ཕྱོགས་སྒྲིག་དེབ་ཅིག་ཕྱོགས་སྒྲིག་བྱེད་ཡ་གི་ཁྱེད་ཀྱི་ད་ཅིག་ཀུན་སློང་ཟེར་ན་རེད། ཨ་ནི་ཐོག་མ་ཡོང་སྟངས་དེ་ག་འདྲ་རེད་ཅིག་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཨོ་ད་ཅིག་ག་ཚོད་རེད། ད་དང་པོ་དེ་ལ་ཡ་ཨ་ནི་ང་དེབ་དེ་འདྲ་ཅིག་ཕྱོགས་སྒྲིག་བྱེད་དགོས་ཀྱི་གནད་དོན་ད་ཅིག་དང་པོ་དེ་ལ་ཡ་བསམ་བློའི་ནང་ལ་ཤུགས་རྐྱེན་སླེབས་ཡ་དེ་གཙོ་བོ་དེ་ད་སྔོན་མ་ད་ལྟ་97་ལོ་ལ་ཡ་ད་ལྟ་ཨ་མི་རི་ཀ་གི་ཡུལ་སྐོར་སྤྲོ་འཆམ་པས་ཨ་ནི་ད་ལྟ་ལི་ར་དང་ར་པི་ཀ་ཟེར། ལི་ར་ད་ཁོ་རང་ད་བུ་མོ་བྱས། ར་པི་ཀ་ཟེར་ཁོ་རང་གི་ཨ་མ་དེ་རེད། ད་ཁོ་རང་གཉིས་རྡ་རམ་ས་ལ་ཕེབས་རྗེས་ང་རང་རང་གི་ད་བཙོན་ཁང་ནང་གི་ལོ་རྒྱུས་ཨ་ནི་འཛམ་གླིང་སྟེང་གི་དམྱལ་བ་ཟེར་ད་ཨིན་ཇིའི་དེབ་དེ་ཀློག་རྗེས་ཁོ་གཉིས་གཉིས་སེམས་འགུལ་ཞེ་པོ་ཐེབས་རྗེས་ཁྱེད་རང་ངེས་པར་དུ་ཨ་མི་རི་ཀ་ལ་སྐད་བཏང་ཐུབ་བྱེད་ཀྱི་ཡིན། ཨ་ནི་ཕ་གིར་ད་ག་ས་ཨ་མི་རི་ཀ་ནང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ཟེར་ཁོ་རང་ཚོ་ལ་ཡ་འབྲེལ་བ་བྱས་རྗེས་ཨ་ནི་ཁོ་རང་ཚོ་ད་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། ཁོ་རང་ཚོ་ལ་ཡ་ཨ་ནི་ཅིག་ག་ཚོད་རེད། ཁྱེད་རང་གི་ལོ་རྒྱུས་གཏམ་བཤད་བྱེད་ཡག་གི་ཨ་ནི་གོ་སྒྲིག་འདུག་བྱས་འབྲེལ་བ་ཞུ་གི་ཡོད་ཟེར་འདུག་བྱས་ཨ་ནི་ཁོ་རང་གཉིས་ང་ཕ་གིར་སྐད་བཏང་རྗེས་དེ་ནི་ཨ་མི་རི་ཀ་ལ་ཡ་ད་ལྟ་ཕ་གིར་བོད་རང་བཙན་སློབ་ཕྲུག་ཚོགས་པ་བྱས་སྐབས་དེ་དུས་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དེ་ཌ་ཡ་ན་ཟེར་ཇ་པན་གྱི་སྐྱེ་དམན་ཅིག་རེད། ཁྱོ་ག་ཨ་མི་རི་ཀ་བྱས། ཁོ་རང་ཚོ་གྲ་སྒྲིག་བྱས་བྱས་ད་གང་ལྟར་ཨ་མི་རི་ཀ་ནང་ལ་ཧ་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོས་གཙོས་པའི་སློབ་གྲྭ་25་ཙམ་ནང་ལོགས་ལ་ཡ་ད་གོ་སྒྲིག་བྱེད་ཡག་གི་གོ་སྐབས་འདུག་བཟོས་བྱས་ཨ་ནི་ཞེ་པོ་ཅིག་ཡག་པོ་བྱུང་སོང་། ད་དེ་འདྲ་བྱེད་དུས་ད་མི་ནི་སོ་ཊ་ཡོད་ད་ཌོར་མུད་ཀོ་ལེཇ་ནང་ལ་ཡ་ཨ་ནི་གཏམ་བཤད་བྱེད་ཡག་ཁོང་ཚོས་གྲ་སྒྲིག་འདུག་བྱས་ཤག་བོ་སི་ཊོན་ལ་ཧ་ཝར་ཌི་སློབ་གྲྭ་ནང་ལོགས་ཏེ་གཏམ་བཤད་བྱས་སྐབས་དེ་དུས་ང་རང་ནས་ད་ད་ལྟའི་ན་སྤོབས་པ་རེ་སྐྱེ་གི་འདུག་ག་རེ་ཟེར་ན་ད་སློབ་གྲྭ་ཆེན་པོ་དེ་འདྲ་ཅིག་ནང་ལོགས་ལ་ཡ་ང་ཅིག་མཁས་པ་དེ་འདྲ་ད་ཅིག་ལོ་རྒྱུས་ཉམས་ཞིབ་འདྲ་ད་ཅིག་གས་མ་རེད་དེ། ཡིན་ནའང་བོད་ནང་གི་བཙོན་ཁང་གི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བོད་ནང་གི་ད་རྒྱ་ནག་གུང་ཁྲན་བཙན་འཛུལ་བའི་ཐོག་ནས་བོད་ནང་དྲག་པོའི་བཙན་བྱོལ་དེའི་གི་ལོ་རྒྱུས་ཀྱི་གནས་རིམ་དེ་ཕ་གིར་སྐད་བཤད་གོ་སྐབས་རག་དེ་ནས་ཕ་གིར་ཌོར་མུད་ཀོ་ལེཇ་ནང་ལོགས་ལ་ཡ་ཁོང་ཚོ་ཕ་གིར་ཨ་ནི་སྐད་བཤད་གོ་སྐབས་བཟོས་ཤག་དེ་འདྲ་ཕ་གིར་བཟོས་པའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་གོ་སྒྲིག་བྱེད་མཁན་ཚོ་གི་ཐོག་ནས་ག་རེ་ལབ་སོང་ཟེར་ན། ད་ད་རེས་ཁྱེད་རང་ང་ཚོ་ཕ་གིར་གོ་སྒྲིག་བྱེད་མི་ནི་མང་པོ་ཞིག་སླེབས་ཡག་ཤག་ཡིན་ན། ཉེན་ཁ་ཚ་ཤོས་དེ་ག་རེ་ཟེར་ན་ད་ཕ་གིའི་ནང་ཡོད་པའི་རྒྱ་མི་སློབ་གྲྭ་མང་པོ་ཅིག་གིས་ཁྱེད་རང་ལ་ཡང་ངོ་རྒོལ་རྒྱག་ཡག་གི་གྲ་སྒྲིག་དེ་འདྲ་འདྲ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཕྱོགས་གཅིག་ནས་ང་ཚོས་ཁྱེད་རང་གི་ཁོང་ཚོས་ག་རེ་ཟེར་རེད་འདྲ་མ་འདྲ་དེ་འདྲ་བྱས་བྱས་དེ་བྱས་ན་ཁྱེད་རང་བདེ་འཇགས་ལ་ང་ཚོས་འགན་བཟོད་ཐུབ་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གི་ཐོག་ནས་སྤྱིར་བཏང་དུ་མ་གཞི་ཨ་མི་རི་ཀ་ནང་ལོགས་ལ་ཡ་ཨ་མི་རི་ཀ་གི་ལུང་པ་དེ་ད་ཅིག་འདུག་བ་ཉེན་རྟོག་པ་དང་དེ་ཚོ་ཡོད་རེད་དེ། ཡིན་ན་ཁོང་ཚོས་ཞེ་པོ་གྲ་སྒྲིག་བྱེད་ཀྱི་འདུག་ཁྱེད་རང་རོགས་པར་དུ་ཚོ་མ་རེད་དེ་འདྲ་བྱས་འདུག་ལབ་སོང་། ཨ་ནི་ང་ནི་སྐབས་དེ་དུས་དེ་རྩ་བ་ཉིད་ནས་མ་ཅིག་ག་ཚོད་རེད། ཨ་ནི་དེ་གོ་སྒྲིག་བྱས་ཏེ་མེད་པ་མ་བཟོ་རོགས་བྱེད། ང་ངེས་པར་དུ་བཤད་ཀྱི་ཡིན། ག་རེ་ཟེར་ན། ག་རེ་གནད་དོན་ག་རེ་ཅིག་ལྷག་གི་ཡོད་པ་ནས་ཁྱེད་རང་ཚོར་འབྲེལ་བ་མེད། འགན་ཚང་མ་ང་རས་ས་ཡིག་རྒྱབ་ཀྱི་ཡིན། ང་ངེས་པར་དུ་སྐད་བཤད་ཀྱི་ཡིན་ལབ་དུས་དེ་མ་དེ་ནི་གང་ལྟར་ཕ་གི་སྐབས་དེའི་སྐབས་ཀྱི་ཌོར་མུད་ཀོ་ལེཇ་ནང་ལོགས་ལ་ཡ་ཨ་ནི་ང་གཏམ་བཤད་གོ་སྒྲིག་དེ་ངེད་གཉིས་ཧ་ལམ་མི་400་ལྷག་ཙམ་སླེབས་སོང་། སྐབས་དེ་དུས་གཏམ་བཤད་འགོ་བཙུགས་ཚར་ནས་ཨ་ནི་ དྲི་བ་དྲིས་ལན་སྐབས་ལ་ཨ་ནི་དེ་ནས་ཧོབ་དེ་ཁ་ལ་རྒྱ་མི་སློབ་གྲྭ་ཕྲུ་གུ་30་ལྷག་ཙམ་ཅིག་མི་ནས་རྒྱ་མི་དར་ཆ་འཁྱེར་ནས་འུར་ཆོམ་བརྒྱབ་ནས་ཨ་ནི་ངའི་མདུན་ལ་ཤོར་ཡོང་། ད་ང་གཏམ་བཤད་བྱེད་སའི་སྒྲོག་ཙེ་སྒང་ལ་ཁོ་ཚོ་རྐུབ་བཀྱག་བྱས་ཨ་ང་ལ་ཡ་མགོ་ལ་མཛུབ་གུ་བཙུགས་རྦད་དེ་ཁ་ནས་མཆིལ་མ་ཡིན་ན་གདོང་ལ་གཏོར་བྱས། ད་ཁྱོད་རང་དང་ཏཱ་ལའི་རུ་ཚོགས་ཀྱི་ཨ་ནི་བོད་མེས་རྒྱལ་གོང་བུ་གཅིག་གྱུར་དུས་དང་མི་རིགས་མཐུན་སྒྲིལ་གཏོར་བཤིག་བོད་དེ་ཁ་བྲལ་བཏང་ཡག་བྱེད་ཀྱི་ཡོད་རེད། ཁྱོད་ཚོ་བོད་དེ་རང་བཙན་ཡིན་པ་དཔང་རྟགས་བསྟན་ཤོག་བྱས་བྱས་གང་ལྟར་ཟིང་ཆ་ཞེ་པོ་ཅིག་ལངས་པ་འདི་གི་འདི་ལངས་པའི་སྐབས་ལ་དེ་ནས་སློབ་གྲྭ་འདི་གི་ནང་ལ་གཏམ་བཤད་ཉན་གར་ཡོང་མཁན་གྱི་ད་སློབ་གྲྭའི་དགེ་རྒན་དང་དེ་ཚོ་གློ་བུར་ཐོལ་རྒྱག་དང་ཨ་མི་རི་ཀ་གི་ཉེན་རྟོག་པ་ལ་ཁ་པར་བཏང་། ཉེན་རྟོག་པ་མང་པོ་ཞིག་ནས་སྐབས་དེ་དུས་གསར་འགྱུར་འགོད་མཁན་མང་པོ་ཞིག་སླེབས་སོང་། སྐབས་དེ་དུས་སྐད་བཤད་གོ་སོང་། ད་དེ་ང་ནི་དེ་ཨ་མི་རི་ཀ་གི་ནིའུ་ལྡི་ལི་ལ་ཡོད་པའི་ཨ་མི་རི་ཀ་གཞུང་ཚབ་ཀྱི་ཐོག་ནས་ཁྲིམས་མཐུན་གྱི་ཐོག་ནས་དེ་སླེབས་དུས། ད་དེ་ང་ལ་ངོ་རྒོལ་རྒྱབ། ཨ་མི་རི་ཀ་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་དེ་ཨ་མི་རི་ཀ་གི་རྒྱལ་ཁབ་ཀྱི་ས་ཆའི་ནང་ལོགས་ལ་ཡང་ངོ་རྒོལ་རྒྱབ་དེ་ང་གཅིག་པོ་ངོ་རྒོལ་རྒྱབ། ཨ་མི་རི་ཀ་གཞུང་དང་ཨ་མི་རི་ཀ་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ལ་ངོ་རྒོལ་རྒྱབ་ཀྱི་ཡོད་རེད། བྱས་དེ་དུས་ལབ་རྒྱུ་བྱུང་། ད་ནང་བཞིན་ཁོང་ཚོ་ག་ལ་སོང་ཁྱོད་དེ་བོད་རང་བཙན་ཡིན་ཟེར་གོ། བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་དཔང་རྟགས་མིག་བསྟན་ཤོག་བྱས་བྱས། ཨ་ནི་ང་ལ་ཞེ་པོ་ཅིག་མིན་ན་དྲི་བ་མང་པོ་བཏང་སོང་། ང་ད་ལྟ་དེ་ཐོབ་དེ་བོད་ནས་ཡོང་བ་ཡིན། ཡིན་ན་ངས་མགྱོགས་མྱུར་བོད་དུ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་དཔང་རྟགས་ཡིག་ཆ་ཆ་ཚང་འཁྱེར་བྱས་ང་མ་ཤི་བའི་སྔོན་ངས་སློབ་གྲྭ་དེ་ནང་ཡོང་ཐུབ་པ་བྱེད་ཀྱི་རེད་བྱས་བྱས། ཨ་ནི་ཁོ་རང་ཚོ་ལ་ཡ་དེ་ལབ་རྒྱུ་བྱུང་། ད་དེ་འདྲས་བྱས་བྱས་རྡ་རམ་ས་ལ་ཡོད་པའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་འདི་ནས་ལས་གཏམ་བཤད་མང་པོ། ད་ཅིག་ཚོགས་པ་དེ་དེ་གི་ནང་ལ་ཅིག་མིང་འཁོད་དགོས་ཡ་གལ་མི་འདུག་ཡིན་ན། ཅིག་ད་རང་བཙན་ལྟ་གྲུབ་ཡིན་ཉིད་ཚོགས་པ་དེ་ཚོ་ནང་ལས་དེ་འདྲ་ཞུ་ཡག་བྱུང་། ད་ངེས་པར་དུ་ང་ཚོ་ཕྱོགས་སྒྲིག་བྱས་བྱས་སྤྱི་བཏང་འགྲོ་བ་མིའི་ཐོབ་ཐང་གི་ཞུ་གཏུག་ལས་འགུལ་སྤེལ་བ་དེ་ཡག་པོ་རེད། ཡིན་ན་ད་ང་ཚོ་རང་བཙན་གྱི་ལྟ་གྲུབ་ཡིན་ཉིད་ཚོ་རང་བཙན་གྱི་ལོ་རྒྱུས་དཔང་རྟགས་དེ་ཚོ་ཞུ་གཏུག་ལས་འགུལ་སྤེལ་ཡག་དེ་དཔེ་གལ་ཆེན་པོ་འདུག་ག་རེ་ཡོད་ད་ནི་ཡིག་ཆ་གང་རག་དེ་ཡོངས་རྫོགས་པ་ད་གང་ལྟར་ཡིག་ཚགས་ག་ས་སྒྲོག་ཙེ་ནང་ལ་བཞག་དང་ཀམ་པུ་ཊར་གྱི་ནང་ལོགས་བཞག་མ་བཞག་བྱས་གང་ལྟར་ཡིག་ཆ་དེ་ཚོ་མར་པར་བརྒྱབ་ནས་འཛམ་གླིང་ནང་དེ་བསྟན་དགོས་ཀྱི་འདུག་ད་རྒྱ་མིས་འདི་འདྲའི་ཧམ་པ་བཤད་ཚེ་བྱས་ཨ་ནི་ང་རང་འོ་འདུག་ཟེར་བྱས་ཤུགས་རྐྱེན་ཐེབས་བྱས་དེ་ནས། དེ་ནས་བྱས་བྱས་ད་ལོ་4འི་སྔོན་ལ་ཡ་དེ་ནས་ང་དེ་ཨོ་སི་ཀྲི་ལི་ཡ་ཚུར་མ་ཡོང་པའི་སྔོན་ལ་ཡ་ད་ཧ་ལམ་2016་ཅིག་ལ་ནས་བྱས་བྱས་ལ་འགོ་བཙུགས་བྱས་ཨ་ནི་ངས་ད་ལོ་རྒྱུས་ཕྱོགས་སྒྲིག་བྱེད་ཡག་གི་ཨ་ནི་ད་པར་འཚོལ་ཡག་རེད། ལོ་རྒྱུས་འཚོལ་ཡག་རེད། ད་དེ་འདྲས་བྱས་འགོ་བཙུགས་ཡིན། ཀྱི་སྐབས་སྐབས་ལ་དོན་རྐྱེན་གྱི་འཕྲད་ན་མ་གཏོགས་ཨ་ནི་ང་ཚོས་ཀྱི་ཅིག་ག་རེ་ཡིན་ན་བྱེད་ཡག་གི་ཡང་ཅིག་སེམས་ཤུགས་དང་བློ་སྟོབས་དེ་མི་ཡོང་ཡག་གི་ཆགས་བསྡད་ཀྱི་འདུག་ཨ་ལ། ད་ད་ལྟ་བོད་བོད་ཡུལ་ལ་གཅིག་རྒྱ་རྒྱ་ཡུལ་ལ་གཅིག་ཟེར་ཡག་དེ་ནང་གི་དེ་གཅིག་གི་ནང་དོན་ག་རེ་ག་རེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་ད་ཁྱེད་ཀྱི་བོད་རང་བཙན་སྔོན་མའི་ལོ་རྒྱུས་ཀྱི་ཐོག་ལ་ད་བོད་རང་བཙན་ཡིན་པའི་གི་ཁུངས་སྐྱེལ་བྱེད་ཡག་གི་ད་དེ་ནང་ལོགས་ལ་ཤོག་དྲིལ་དེ་ག་འདྲ་བྱས་ཡོད་རེད། ད་དེའི་དེབ་དེའི་ནང་ལོགས་ལ་ཡ་ད་ག་སོ་རེད། བོད་ཀྱི་རྒྱལ་པོ་དང་པོ་དེ་ལ་ཡ་ད་བོད་ཀྱི་མི་རྒྱུད་བྱུང་སྟངས་དེ་སྐོར་ལ་ཡ་ལོ་ཤས་ཅིག་སྔོན་ལ་ཨ་མི་རི་ཀ་གི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཅིག་ད་ལྟ་ཕ་གི་སློབ་གྲྭ་ད་དེ་སློབ་གྲྭ་དེ་སན་ཕྲན་སིས་ཀོ་སློབ་གྲྭ་ཅིག་ནང་ལོགས་ལ་ཡ་ཅིག་གནའ་རྫས་རྟོག་ཞིབ་ཀྱི་ཨ་ནི་དེ་འདྲས་བྱེད་མཁན་ཁག་ཅིག་གིས་ཨ་ནི་གང་ལྟར་ཅིག་མི་རྒྱུད་བྱུང་སྟངས་ཐོག་ལ་ཡ་ཉམས་ཞིབ་བྱས་བཞག་དེ་འདྲས་ཀྱི་ཨ་ནི་ཡིག་ཆ་དེ་འདྲས་དུས་བབ་ཚགས་པར་ནང་ལོགས་ལ་ཡ་དེ་འདྲས་ཐོན་བཞག་ཅིག་ང་ལ་རག་སོང་། ད་དེ་གནད་འགག་ཞེ་པོ་ཆགས་ཀྱི་འདུག་གང་ལྟར་དེ་འདྲས་ཞིག་བྱས་མི་ང་ཚོ་བོད་པ་དང་རྒྱ་མི་དང་མང་པོ་ཅིག་ལ་མི་རྒྱུད་བྱུང་སྟངས་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་རེད། ཁོ་ཚོས་རྟོག་ཞིབ་འཇུག་བྱས་པའི་སྐབས་ལ་ཡ་ཁྲག་དང་གང་ལྟར་ཁོ་ཚོས་མཐའ་མའི་སྡོམ་ཚིག་དེ་ག་རེ་བརྒྱབ་པ་རེད་ཟེར་ན། བོད་པ་དེ་རྦད་དེ་རྒྱ་མི་དེ་རྦད་དེ་མི་རྒྱུད་ཁོ་རང་རྦད་ལོ་རྒྱུས་ལོགས་ཀ་ཡིན་བསྡད་པའི་ཅིག་གང་ལྟར་དེའི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་དེ་བཀོད་ཞིག་ཨ་ནི་དེ་ནས་འགོ་བཙུགས་ཡིན་ངས་ད། དེ་ནས་འགོ་བཙུགས་བྱས་ད་གང་ལྟར་བོད་ཀྱི་མི་རྒྱུད་བྱུང་སྟངས་དེ་ད་དེ་དེའི་གཞུག་ལ་ཡ་ད་ལྟ་ག་རེ་ཟེར་ཨ་ནི་གནའ་རྫས་དེ་འདྲའི་ས་འོག་ནས་ཐོན་པའི་གནའ་རྫས་རྟོག་ཞིབ་མང་པོ་ཞེ་པོ་ཅིག་ད་ལོ་རྒྱུས་ཉེ་རབས་ནང་ལ་མང་པོ་ཞེ་པོ་ཅིག་ཐོན་ཡོད་རེད། ད་བོད་པའི་མིའི་ལོ་རྒྱུས་དེ་ལོ་40000་50་དེ་འདྲ་གི་ལོ་རྒྱུས་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ད་དེ་ཚོ་གནད་འགག་ཞེ་པོ་ཆགས་འདུག་ལོ་ཤས་ཅིག་རྒྱལ་བ་རིན་པོ་ཆེ་གི་ཐོག་ནས་དཔེ་མཛོད་ཁང་ནང་ལོགས་ལ་བཀའ་སློབ་གནང་པའི་སྐབས་ལ་ད་དངོས་གནས་བྱས་ན་ང་རང་ཚོ་ད་བོད་པའི་སྤྱི་ཚོགས་ནང་གི་མཁས་པ་དང་ཉམས་ཞིབ་པ་དེ་ཚོས་དུས་ཚོད་གནད་འགག་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་ས་འོག་ནས་ཐོན་པའི་གནའ་རྫས་དང་དེ་ཚོའི་ཐོག་ལ་ང་ཚོས་བསམ་བློ་བཏང་དགོས་དེ་གནད་འགག་གལ་ཆེན་པོ་ཆགས་ཀྱི་འདུག་ཅེས་བཀའ་དེ་གནང་སོང་། དེ་ནས་ང་འདིའི་གི་ཐོག་ནས་ཡང་ཤུགས་རྐྱེན་ཐེབས་ད་ག་རེ་ཟེར་ན་ལོ་རྒྱུས་ཅིག་ཞིབ་འཇུག་བྱེད་དུས་མི་རྒྱུད་ནས་བྱས་ཅིག་ལ་ང་ཚོ་ཁ་ཁ་ཡིན་བསྡད་པ་དེ་བསྟན་དགོས་དེ་ད་དེ་ནས་མར་བྱས་ཅིག་ལ་གང་རག་བསྡད་པ་ཅིག་ཕྱོགས་སྒྲིག་བྱས། ད་ནང་བཞིན་པ་ཆབ་མདོ་ཁ་རབ་ནས་ཐོན་པའི་གི་ད་ད་ལྟ་རྫ་ཆས་དང་རྡོ་ཆས་ཀྱི་དུས་རབས་དང་རྫ་ཆས་ཀྱི་རྡོ་ཆས་དང་རྡོ་ཆས་ཀྱི་དུས་རབས་ཟེར་ཡག་གི་ཡིག་ད་པར་རིས་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདྲ་བྱས་འདུག་ད་དེ་ཚོ་ཚུར་ཨ་ནི་ཅིག་འཚོལ་ཞིབ་འཇུག་བྱས་བྱས་ད་གང་ལྟར་མདོར་བསྡུས་ནས་བཤད་ན་དེ་ནི་མི་རྒྱུད་བྱུང་སྟངས་ནས་བྱས་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་མར་བྱས་འགོ་བཙུགས་ནས་ད་གང་ལྟར་རྒྱལ་བ་སྐུ་ཕྲེང་15་ཕན་ཐོགས་ཀྱི་ཨ་ནི་བོད་ཀྱི་ཨ་ནི་བྱུང་རིམ་འདི་གའི་ལོ་རྒྱུས་བྱས་ད་གང་ལྟར་འདི་ནང་ལ་སྡེ་ཚན་ཁག་40་བྱས་བྱས་ཕྱོགས་40་འདུག་བྱས་ཕྱོགས་སྒྲིག་བྱས་ཤོད། ལགས་སོ་ལགས་སོ། ད་དེབ་འདི་ཁྱེད་རང་གིས་བརྩམས་པ་དེ་འདྲ་གང་ཡང་མ་ཡིན་པ། དངོས་ལོ་རྒྱུས་ཅིག་དམག་དམག་རྗེན་རྗེན་ཡོད་བསྡད་པ་གི་གནད་འགག་ཅིག་གི་ཡིག་ཆ་དེ་ཚོ་ཚུར་ཕྱོགས་སྒྲིག་བྱས་བྱས་ནས་ཨ་ནི་མི་ལྟ་ནི་ཅིག་ཡིན་ན་ག་ས་ག་ལ་འཚོལ་མ་དགོས་ཡ་ཁྱོད་རང་གི་དེབ་འདི་ནང་ལོགས་ལ་ ཨ་ནི་ཚང་མ་ཡོད་པ་ལྟ་ཆོག་ཆོག་དེ་འདྲའི་བཟོ་ཡ་གི་ཁྱོད་རང་གི་ཕྱོགས་སྒྲིག་བྱས་ཤག་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ་ལ། འོ་ད་འོ་དེ་བྱས་ནས་ད་ངས་དེ་ཁ་སང་དེབ་དེ་དབུ་འབྱེད་བྱེད་པའི་སྐབས་ལ་ངས་དེ་འདྲ་ལབ་ཤག་ངའི་གི་དེབ་དེ་གའི་ང་རའི་གི་ལོ་རྒྱུས་ནས་བྱས་བྱས་ལ་ད་ལྟའི་དེབ་15་ཕུད་དོ་ལོ་རྒྱུས་དེ་གའི་ཆ་ཚང་ལོ་ངས་རྩོམ་བཞག་གལ་མ་རེད་ཟེར་ནས། བོད་ནང་ལོགས་ཀྱི་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཞིག་དཔེར་ན་ཆ་བཞག་ད་ལྟ་དེབ་འདི་རྦད་དེ་ད་དེབ་འདི་ཨ་ནི་ཅིག་ག་སོ་རེད། མིང་དེ་ངས་འདུག་སེ་གསར་འདེམས་བྱས་བཞག་གལ་མ་རེད། ད་འདི་དེབ་འདིའི་མིང་དེ་821་གི་ལོ་ལ་ཡ་བོད་ཀྱི་རྒྱལ་པོ་ཨ་ནི་ག་སོ་རེད། ཁྲི་རལ་པ་ཅན་དང་ཨ་ནི་རྒྱ་ནག་གོང་མ་ཐང་གོང་མ་མང་ཙུའུ་གཉིས་དམག་འཁྲུག་ལག་དམར་བརྒྱབ་ནས་མཐའ་མ་དེ་དམག་མཚམས་བཞག་ནས་ཨ་ནི་བོད་ཆིངས་ཡིག་བཞག་ནས་ཨ་ནི་དེ་དེབ་གོང་ནས་དེ་གི་ཨ་ནི་ག་སོ་རེད། 821་ལོ་ལ་རྒྱ་ནག་རྒྱལ་ས་ཁྲང་ཨན་ལ་ཡ་རྒྱ་གི་སྐུ་ཚབ་དང་བོད་ཀྱི་ཨ་ནི་བཙན་པོའི་སྐུ་ཚབ་འཛོམས་ནས་ཨ་ནི་བོད་དེ་ཡིག་ཆ་བཞག་ནས་བཙན་འཛུལ་བྱེད་རེས་མེད་མེད་དང་མཐའ་མ་བོད་མནའ་ཚིག་ཁོ་རེ་བསྐྱལ་ནས་ཨ་ནི་དེ་ལ་ཡ་བོད་དེ། ཨ་ནི་ཡི་དེ་གི་མགོ་ལས་ག་རེ་སྐྱེས་རེད་ཟེར་ན། ད་གང་ལྟར་དེ་རིང་གི་མིང་ལ་ཡང་བོད་བོད་ཡུལ་ནས་སྐྱེས། རྒྱ་རྒྱ་ཡུལ་ནས་སྐྱེས། ཤར་ཕྱོགས་ཐམས་ཅད་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ཡང་དག་པར་བོད་ཆེན་པོའི་ཡུལ་ཅེས་བྱས། ད་གང་ལྟར་མནའ་བསྐྱལ་ནས་བདུད་རྩི་རྡོའི་སྒང་ལ་ཡང་རྦད་དེ་བཀོད་ནས་རྒྱ་ནག་རྒྱལ་ས་ཁྲང་ཨན་ལ་བཙུགས། རྒྱ་བོད་ས་མཚམས་ལ་བཙུགས། ལྷ་ལྡན་གཙུག་ལག་ཁང་གི་མདུན་ལ་བཙུགས་བཞག་པའི་ད་སྐབས་དེའི་སྐབས་ཀྱི་ལོ་རྒྱུས་ནི་དངོས་ཡོད་གནས་ཚུལ་ག་རེ་བྱུང་ཤག་དེ་ངས་དེབ་དེ་མིང་དེ་འདུག་ཅེས་བཏགས་ཞུས། གང་ལྟར་དེ་འདྲ་ཡིན་དུས་ཙམ་པ་དེབ་དེ་བོད་ཀྱི་མི་རྒྱུད་བྱུང་སྟངས་རེད། དེ་རྦད་དེ་ཕྱི་རྒྱལ་གྱི་ཨ་ནི་གནའ་རྫས་རྟོག་ཞིབ་བྱེད་མཁན་དང་རྫ་ཆས་རྟོག་ཞིབ་བྱེད་མཁན་དང་གནའ་རྫས་རྟོག་ཞིབ་བྱེད་མཁན་གྱི་ཐོག་ནས་ཞིབ་འཇུག་བྱས་པའི་མི་རྒྱུད་བྱུང་སྟངས་རེད། བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་ཕར་བྱས་ཚུལ་གང་ལྟར་འདིའི་ནང་ལོགས་ལ་ཡ་བོད་ཀྱི་རྒྱལ་པོ་ད་གང་ལྟར་གཉའ་ཁྲི་བཙན་པོ་ཁྲི་སྲོང་ལྡེ་བཙན་ཁྲི་རལ་པ་ཅན་བྱས་ཅིག་དུས་ཚོད་གཅིག་བྱས། ད་དེ་ནས་མར་བྱས་ཚུལ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་སྲིད་དབང་སྐྱོང་སྟེ་བོད་གཞུང་དགའ་ལྡན་སྲིད་དབང་དབང་བསྒྱུར་ནས་ད་གང་ལྟར་རྒྱལ་བ་སྐུ་ཕྲེང་14་ཕུད་ཐོག་གི་རྒྱུད་ཀྱི་དུས་མཚམས་འདི་གའི་འདིའི་ནང་ལོགས་ལ་ཡ་ཨ་ནི་ག་རེ་ག་རེ་བྱུང་ཤག་འདི་གའི་ཆ་ཚང་ལོ་ཨ་ནི་ག་རེ་ཟེར་རེད། ཨ་ནི་འདི་ནང་ལོགས་པར་རིས་ཀྱི་སྡེ་ཚན་རེ་བྱས་བྱས་ད་གང་ལྟར་ལོ་རྒྱུས་ཀྱི་ད་གཟུགས་བརྙན་སྐོར་སྟོན་བྱས་པས། ད་ང་རང་ཚོ་མི་དེ་མ་སོང་བའི་གདོང་པ་དེ་རེད། ལུས་པོ་དེ་རེད། སྙིང་དེ་རེད། མཆིན་པ་དེ་རེད། གློ་དེ་རེད། གང་ལྟར་དེབ་དེའི་ནང་ལོགས་ལ་ང་འདི་འདྲས་བྱས་ད་ངས་སྐབས་དེ་དུས་ཨ་རི་གི་ད་ལྟ་ཌོར་མོན་ཌི་ཀོ་ལེཇ་ནང་ལ་ལབ་ཤེས། ངས་ཉི་མ་གཅིག་བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་གཟུགས་བརྙན་སྐོར་ཁྱེར་བྱས་ཡོང་གི་ཡིན་བྱས་བྱས་ངས་ཨ་ནི་དམ་བཅའ་དེ་བཞག་བཞག་ད་ང་རས་ད་ག་རང་ཨ་ཅེ་ད་ལོ་ཤས་སྔོན་ལ་ཡ་འདུག་བྱས་ལེགས་གྲུབ་བྱུང་སོང་། འདི་འགོ་བརྗོད་ཅིག་བྱས། ཨ་ནི་ད་དུང་མ་ཡིག་ཆ་གི་ཨ་མ་གི་ནང་ལོགས་ལ་ག་རེ་ག་རེ་ཡོད་མེད་དེ་ཚོ་ཚང་མ་ཁྱེད་ཀྱི་དེབ་དེ་ནང་ནས་འཁོད་ཡོད་རེད་པས། སྐབས་དེ་དུས་ཆིངས་ཡིག་དེ་བཞག་ཡོང་དུས་སྐབས་སུ་ཡི་གེ་ངོ་མ་ག་རེ་ག་རེ་བརྗོད་བྱ་ག་རེ་ག་རེ་འཁོད་ཡོད་མེད་ཚང་མ་འདི་ནང་ནས་ཡོད་རེད་པས། དེ་ན། འོ་ད་དེ་སྡེ་ཚན་དེའི་ནང་ལོགས་ལ་ཡ་རྦད་དེ་ཆ་ཚང་རུ་དེ་ག་སོ་རེད། དེའི་ནང་ལོགས་ལ་ཡ་ཨ་ནི་ཡོད་རེད། ག་རེ་ཟེར་ན་ད་དེ་ཆ་ཚང་ག་རེ་ཟེར་ན་ད་ག་རང་གི་ཐོག་ལ་ཤོག་ལྷེ་གསུམ་རེད། དེ་ཨ་ནི་ཁྱེད་ཀྱིས་ད་ལྟ་རྡོ་རིང་དེ་རྒྱ་ནག་ལ་བླངས། ཨ་ནི་ལྷ་ས་གཙུག་ལག་ཁང་ལ་བླངས་ཡོད་རེད་ཟེར་གི་འདུག་ལྷ་ས་གཙུག་ལག་ཁང་ལ་བླངས་པ་དེ་ད་ལྟ་མཐོང་ཡ་ཡོད་རེད་པས། དེ་འདྲ། ད་རྒྱ་ནག་རྒྱལ་ས་ཁྲང་ཧའེ་ལ་ཅིག་ཡོད་རེད། ད་ལྟ་ཡོད་པའི་སྐོར་བཤད་གི་འདུག་ད་ག་ད་རྒྱ་བོད་ས་མཚམས་དེ་བསྐོར་བསྐོར་བྱས་ད་མཐོང་ཡ་ཡོད་མ་རེད། ད་ད་ལྟ་ལྷ་ལྡན་གཙུག་ལག་ཁང་ལ་ཡོད་དེ་ད་ད་ལྟ་ཕ་གིར་ཅིག་ཡོད་རེད་དེ། ཡིན་ན་ད་རྒྱ་མི་གི་མགོ་བདེ་དྲིལ་བུ་འཁྲབ་བྱས་ཨ་ཅིག་སྤྱི་ཚོགས་ནང་བཀྲམ་བྱས་ང་ཚོ་ཇ་ཤོག་མར་ཤོག་ཟེར་འདྲ་དེ་སྒང་ལ་རྡོ་ཞུ་ཁ་ཤས་མེད་ཟེར། ཡིན་ན། ད་ལྟ་རྡ་རམ་སའི་གཙུག་ལག་ཁང་རྡ་རམ་སའི་ག་ས་ཕ་གིའི་དཔེ་མཛོད་ཁང་ནང་ལོགས་ལ་ཡ་ངས་དེ་འདྲས་ཞིག་འཚོལ་བའི་སྐབས་ལ་ཕྱི་རྒྱལ་མི་དེ་འདྲས་ཀྱིས་པར་བརྒྱབ་ནས་ད་ལྟ་བོད་ཀྱི་དཀར་ཆུང་རྡོ་རིང་བྱས་བྱས་ད་ལྟ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་722་ལ་བཅོས་སྐོར་ལ་སྐབས་དེ་དུས་ཀྱི་རྒྱ་ནག་གིས་བོད་ལ་ཁྲལ་མ་བརྒྱབ་པའི་རྒྱུ་མཚན་བརྟེན་བྱས་ཁྲི་སྲོང་ལྡེ་བཙན་ཐུགས་ཁྲོས་ནས་གང་ལྟར་དམག་འབུམ་གཅིག་དེ་ནས་མར་བཏང་ནས་བོད་ཀྱི་རྒྱལ་པོ་གི་དམག་དཔོན་ད་སྟག་སྒྲ་ཀླུ་ཁོང་རེད། ད་ནི་ཞང་གདུང་སྲས་ཞང་རྒྱལ་སྲས་དེ་ཆེ་དམག་འབུམ་གཅིག་ཁྲིད་ནས་རྒྱ་ནག་ལ་ཕར་རྒོལ་བྱས་ནས་ཨ་ནི་རྒྱ་ནག་རྒྱལ་པོ་ཐང་ཁྲི་ལས་ཕབ་ནས་ག་ས་ཤིང་སི་སི་པའི་གྲོང་གསེབ་ཅིག་ལ་བྲོས་དགོས་པ་ཞིག་བཟོས་ཤག་རེད། སྐབས་དེའི་སྐབས་ཀྱི་རྡོ་རིང་ཨ་ནི་ཡར་ཡོང་ན་ད་ལྷ་ལྡན་པོ་ཏ་ལ་མདུན་ལ་རྡོ་རིང་ཅིག་ཡོད་རེད། ད་རྡོ་རིང་ཅིག་དེའི་ནང་ལོགས་ལ་རྦད་དེ་ད་བོད་ཀྱི་དམག་འཐབ་པའི་གི་ལོ་རྒྱུས་དེ་བོད་ཀྱི་ད་ལྟ་དམག་དཔོན་སྟག་སྒྲ་ཀླུ་ཁོང་རེད། ཞང་རྒྱལ་སྲས་རེད། ཞང་སྟོང་བཙན་ལ་སོགས་པའི་ཁོ་རང་ཚོའི་བྱས་རྗེས་བཀོད་ཡོད་རེད། དེ་ནས་ད་བོད་ཀྱི་རིག་གཞུང་ང་ཚོའི་རྦད་དེ་བོད་ཀྱི་ལོ་རྒྱུས་ཀྱི་ད་ཧ་ལས་ཡག་གི་ད་ནོར་བུ་ཅིག་རེད། བོད་ལོ་རྒྱུས་ཀྱི་དཔང་རྟགས། བོད་བཙན་པོའི་སྐབས་སུ་གཞན་པ་ཡང་ཅིག་ཆིངས་ཡིག་བཞག་པ་སུ་སུ་འདུག་རྒྱ་གར་དབྱིན་གཞུང་དང་བོད་གཞུང་གི་ག་ས་རེད། ཤིང་འབྲུག་སྤྱི་ལོ་1910་ལོར་ལྷ་སར་བཞག་པའི་ཆིངས་ཡིག་ཅིག་ཡོད་རེད། ད་ཆིངས་ཡིག་འདི་ད་ལྟ་དབྱིན་ཇི་གི་དམག་དཔོན་ཡང་ཧེ་སི་པའི་སྐབས་ལོ་ལ་ཡ་ཨ་ནི་བོད་དང་ཨ་ནི་དབྱིན་ཇིའི་བར་དང་རྒྱ་གར་བར་ཚོང་འབྲེལ་ཆེད་དུ་ཆིངས་ཡིག་བཞག་བཞག་འདི་གས་ཨ་ནི་ད་ལྟ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆིངས་ཡིག་འདི་ནང་ངས་ད་ལྟ་ཡིག་ཆ་འདི་གས་རག་སོང་། དེ་དེའི་ནང་ལ་བཀོད་ཞུས། ད་ནང་བཞིན་ལ་1914་ལོ་ལ་ད་ལྟ་ཤིང་སྟག་སིམ་ལའི་ཆིངས་ཡིག་ཟེར་ཅིག་འདིའི་སྐོར་ལ་ཡ་ཨ་ནི་ད་ལྟ་འདིའི་སྐོར་གྱི་དེ་གས་ངས་དེ་ནང་ལ་ཡིག་ཆ་དེ་ནང་ལ་དེ་འདྲ་འདི་བཀོད་ཞུས། དེ་ཡིག་ཆ་དེ་གས་བལ་ཡུལ་ལ་ཡང་བོད་དང་ག་སོ་རེད། ཨ་ནི་བལ་ཡུལ་ཆིངས་ཡིག་ཞེས་ཡིག་ཆ་ཞིག་འདུག་དེ་གས་ཆ་ཚང་དེ་ འདི་ནང་ལ་ཡ་བཀོད་བཞག་ད། ད་ལྟ་ཅིག་ཕྱི་ལོ་1913་ལོ་ལ་ཡང་རྒྱལ་བ་སྐུ་ཕྲེང་13་པ་གི་ཆུ་གླང་རྩ་ཚིག་ཟེར་དེ་ཡང་ཅིག་ད་ལྟའི་སྐབས་སུ་མང་པོ་ཅིག་གིས་ད་རང་བཙན་བསྐྱར་བསྒྲགས་ཟེར་ན་རེད། བསྐྱར་ནན་ཟེར་ན་རེད། དེ་འདྲ་བྱས་པའི་གི་ཉིན་མོ་རེད་ཟེར་ནས་སྲུང་བརྩི་ཞུ་བསྡད་ཡོད་རེད། ཕྱི་ཟླ་2་པ་གི་ཚེས་པ་13་ཡིན་པ་ཡོད། འདི་སྐོར་ལ་ཁྱེད་ཀྱི་དེབ་ནང་ལོགས་ལ་བླུགས་ཡོད་རེད་པས། དེ་ཆ་ཚང་བླུགས་ཡོད་རེད། ད་ནང་བཞིན་ག་རེ་ཟེར་ན། ད་ལྟ་ད་ཆུ་གླང་རྩ་ཚིག་ལབ་དགོས་རེད། ད་ད་ལྟའི་ཆ་ལ་ཡ་ད་ག་རེ་ཟེར་ན་དེ་བོད་རང་བཙན་དེ་གསལ་བསྒྲགས་ཡིན་དེ་ཅིག་འདི་ནང་ལ་ཡ་འདུག་འདི་ཞྭ་སྒབ་པའི་སྲིད་དོན་བརྒྱུད་རིམ་ནང་ལོགས་ནས་རག་སོང་། དེ་ག་ཕྱིན་ད་དེའི་གི་ལོ་རྒྱུས་བྱུང་རིམ་རེད། ད་ད་ལྟ་འདི་གཞན་རྒན་ཁྱེད་ཀྱི་དཀར་ཆག་དེ་ནས་ནི་མར་ཅིག་བྱས་གཟིགས་བྱས་ནས་དཀར་ཆག་ནང་ལོགས་ལ་ཡོད་པ་ག་རེ་ག་རེ་རེད་དེ་ཤོད་རེད། ད་མིའི་ཆབ་སྲིད་དང་ལོ་རྒྱུས་དང་དེ་འདྲའི་ཐོག་ལ་དོ་སྣང་ཅིག་ཡོད་པ་ཡིན་ན་རྒན་ཁྱེད་ཀྱི་དེབ་དེ་ཤོག་དྲིལ་བྱས་པ་དེ་ལ་ཅིག་གཟིགས་པ་ཡིན་ན་དཀར་ཆག་ནང་ནས་ནང་དོན་ག་རེ་ཡོད་མེད་ཅིག་ཧ་གོ་ཐུབ་ཀྱི་རེད་བ་ལ། སྔོན་ལ་ཁྱེད་ཀྱི་དཀར་ཆག་གི་ནང་ལོགས་ལ་གཙོ་བོ་གནད་འགག་ཆེ་བ་འགའ་ཤས་ཅིག་གསུང་རོགས་ཞེས་དང་མ། ད་དཀར་ཆག་ནང་ལོགས་གནད་དོན་ཆེ་ཤོས་ཅིག་ག་རེ་ཟེར་ན་ད་རྩོམ་པ་པོ་གི་གཏམ་བྱས་གླེང་བརྗོད་བྱས། ལོ་ངོ་ད་དཀར་ཆག་དང་པོ་དེའི་ནང་ལོགས་ལ་ཡ་དེ་ལོ་ངོ་སྟོང་ཕྲག་གསུམ་ལོ་རྒྱུས་ཡོད་པའི་བོད་རང་བཙན་རྒྱལ་ཁབ་བྱས། བོད་ཀྱི་བྱུང་རབས་ལོ་རྒྱུས་ནས་བོད་རང་བཙན་གཏན་འཁེལ་ཐུབ་པའི་ཡིག་ཚགས་བྱས། ད་ནས་ཆུ་གླང་རྩ་ཚིག་བྱས། རང་ས་རང་སྲུང་གི་དོན་ཚན་ལྔ་ཅན་གྱི་སྦུག་དམ་བཀའ་རྒྱ་བྱས། རྒྱལ་བ་སྐུ་ཕྲེང་13་པའི་ཆོ་འཕྲུལ་ཞལ་གདམས་བྱས། རྒྱ་གར་དང་དབྱིན་གཞུང་བོད་གཞུང་གཉིས་ཀྱི་ཤིང་འབྲུག་ཨ་ནི་ཕྱི་ལོ་1904་ལོར་ལྷ་སར་བཞག་པའི་ཆིངས་ཡིག་བྱས། ཨ་ནི་ཕྱི་ལོ་1914་ལོར་རྒྱ་བོད་དབྱིན་གསུམ་གྱི་སྲིད་མཐར་བཞག་ག་ས། རྒྱ་བོད་དབྱིན་གསུམ་གྱི་སྲིད་མཐའི་སྲིན་ལག་བཞག་པའི་ཆིངས་ཡིག་བྱས། ད་དེ་བཞག་དེ་ཡིན་ན་ད་རྒྱ་མིས་འདི་ཁས་ལེན་གྱི་ཡོད་མ་རེད། ཆིངས་ཡིག་རྒྱ་དམར་གཞུང་གིས་བོད་དུ་ཁྲིམས་འགལ་གྱིས་བཙན་འཛུལ་བྱས་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་བཙན་འཛུལ་བའི་མཚམས་འཇོག་གི་གདུང་སེམས་མཉམ་སྐྱེད་བྱས། ད་གང་ལྟར་སྐབས་དེ་དུས་བོད་ལ་དྲག་པོའི་བཙན་འཛུལ་བྱས་བྱས། རྒྱ་མི་གིས་ཕྱི་ལོ་1900་བོད་དེ་ད་གང་ལྟར་སོག་པོ་དང་ཇ་པན་དང་ཨ་ནི་རྒྱ་གར་ད་ལྟ་མི་རེད། གང་ལྟར་སྦེང་ལོར་ནང་ལོགས་ལ་རྒྱ་མིའི་གཞུང་ཚབ་མདུན་ལ་ཡ་ཨ་ནི་ཅིག་གི་རྒྱ་གར་མི་དེ་ཚོ་ངོ་རྒོལ་ཞེ་པོ་བརྒྱབ་པའི་འདུག་ཨ་ནི་ད་ནང་བཞིན་སོག་པོ་ཨ་མི་རི་ཀ་ནང་ཡོད་དེ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ངོ་རྒོལ་བརྒྱབ་བཞག་པ་དང་འདུ་ཚོགས་དེའི་ནང་ལ་ཡིག་ཆ་ཁག་ཅིག་རག་སོང་། དེ་བྱས་ད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་རྒྱལ་ཚོགས་སུ་ཨ་ནི། རྒྱལ་ཚོགས་སུ་བོད་དོན་ཞུ་གཏུག་བྱས། ད་གང་ལྟར་རྒྱལ་བ་སྐུ་ཕྲེང་14་ལ་ཚུར་རྒྱ་གར་དུ་བཙན་བྱོལ་ལ་ཕེབས་ཚར་ནས་མཉམ་འབྲེལ་རྒྱལ་ཚོགས་ལ་ཡ་སྐབས་དེ་དུས་ཞུ་གཏུག་གི་སྤེལ་བའི་གི་ཨ་ནི་བརྒྱུད་རིམ་དེ་གས་རེད། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་གང་ལྟར་བོད་དོན་ཐོག་ལ་ཡིག་ཚགས་བཞག་བཞག་པའི་གི་ད་ཨ་ནི་དེའི་ཐོག་ལ་བོད་ནང་ལ་རྒྱ་མི་གི་བཙན་འཛུལ་བྱས་ཡིག་ཆ་ཅིག་ཆུང་ཆུང་ཞིག་ང་ལ་འདུག་སེ་རག་སོང་། མཉམ་འབྲེལ་རྒྱལ་ཚོགས་ལས་ཤོག་ནང་དེ་ཡ་དེབ་དེ་ནང་འདུག་བྱས་བཀོད་ཤག་ད་ནང་བཞིན་བོད། རྒྱལ་ཚོགས་ཀྱི་ཚོགས་ཆེན་ནས་གྲོས་བསྡུར་གྱིས་གཏན་ལ་ཕབ་པའི་གྲོས་ཆོད་བྱས། ད་ལྟ་བོད་ཀྱི་གནད་དོན་ཐོག་ལ་ད་གྲོས་ཆོད་གཏན་ལ་ཕབ་པའི་ 55་དང་59་དང་60་དེ་ཚོ་ལ་གསུངས་བསྡད་ཀྱི་ཡོད་རེད། འོ་དེ་དེ་རེད། རྒྱལ་མཆོག་ཡབ་སྲས་རྒྱལ་བ་སྐུ་ཕྲེང་ད་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་རིགས་ཀྱི་གནད་དོན་དེ་གལ་ཆེན་པོ་ཞེ་པོ་ཆགས་འདུག་ག་རེ་ཟེར་ན་ད་རྒྱ་མི་གིས་དེ་ལ་ཐེ་ཇུས་མང་པོ་བྱས་འདུག་ཙམ་པ་དེ་གས་པས་ད་གང་ཐུབ་ཐུབ་ཀྱིས་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཡིག་ཆ་རག་བཞག་གི་དེ་གས་དེ་ནང་སྡེ་ཚན་ཅིག་བཀོད་ཤག་ཨ་ནི་སྤྱི་ལོ་1900་ལྷ་སར་ཡ། ད་གང་ལྟར་བོད་རྒྱ་མིས་བཙན་འཛུལ་བྱས་ཚར་ནས་ལྷ་ས་རང་ནང་ལ་ཡ་སྤྱི་ལོ་1979་ལོ་ལ་ཡ་ལྷ་སར་ཡ་ཨ་ནི་བོད་རང་བཙན་གྱི་སྦྱར་ཡིག་སྦྱར་བཞག་པ་དེ་གས་ཧ་ལས་ཡག་ཡིག་ཆ་གལ་ཆེན་པོ་རག་སོང་། ད་ལྟ་ལྷ་སར་ད་དེ། ད་ད་ལྟ་འདི་ཁྱེད་ཀྱིས་དོ་སྣང་བྱུང་ཡོད་ཀྱི་རེད། ཉེ་ལམ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་ཤག་ཡིན་པ་ཡིན་ནའི་བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་བཙན་ཅིག་ཡིན་པ་དེ་རྒྱལ་སྤྱིའི་ཐོག་ལ་བརྒྱུད་བསྒྲགས་དང་སྐུལ་མ་བྱེད་ཡ་དེ་ཤུགས་ཆེན་པོ་གནང་གི་ཡོད་སོང་ནས་སྲིད་སྐྱོང་གི་ཉེ་ལམ་ཨ་རི་ནང་ལ་ཕེབས་ཡོང་དུས་ཁོང་རང་ལ་བཅར་འདྲི་སྐབས་སུ་ཁོང་རང་དེ་འདྲ་གསུང་གི་འདུག་ལ། ཨ་ནི་དེ་ནང་བཞིན་གྱི་ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ནམ་ཡང་ཆ་ཤས་མ་ཡིན་པ་ད་ཅི་དེ་འདྲའི་ཤོག་དྲིལ་ཡོད་པ་དང་དེ་ཚོ་དཔེ་དེ་འདྲ་བསྟན་གནང་གི་ཡོད་རེད། ཨ་ནི་ཁྱེད་ཀྱིས་ཤོག་དྲིལ་བྱས་བསྡད་པའི་གི་དེ་ནང་ལོགས་ལ་ད་བོད་དེ་གནའ་སྔོན་མ་ནས་རང་བཙན་ཡིན་པ་གི་ཁུངས་སྐྱེལ་དེ་དེ་ཚོ་མང་ཆེ་བ་ཅིག་བོད་པ་རང་གི་ཕྱོགས་ནས་དེ་འདྲ་རེད་འདུག་བ་ལ། དེ་མ་གཏོགས་ཡང་ཕྱིའི་རྒྱལ་ཁབ་ཀྱི་ཕྱོགས་ནས་ཀྱི་བོད་དེ་རང་བཙན་ཡིན་པའི་གི་དེ་འདྲའི་གི་ཡང་ཡིག་ཆ་དེ་འདྲའི་ཁུངས་སྐྱེལ་བྱས་དེ་འདྲ་གི་ཡོད་རེད་པས། ཁྱེད་ཀྱིས་དེ་གསུང་ཡ་མང་ཆེ་བ་ཅིག་བོད་ནང་གི་ད་ང་ཚོའི་ལ་ཡིག་ཆ་ག་རེ་ཡོད་མེད་དཔེ་མཚོན་ག་རེ་ཡོད་མེད་ཁ་མང་ཆེ་བ་ཅིག་དེ་ཡིན་ས་རེད་བ། ད་ངས་དེའི་ནང་ལོགས་ལ་ཡ་ད་ད་ལྟ་གང་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་ད་ཕྱི་རྒྱལ་མི་གིས་ད་བྲིས་ཤག་དངོས་སུ་རང་ད་ལྟ་དེ་ག་ས། ཨོ། ད་Samuel Stephens Hirihara། ཨོ། ད་བོད་ནང་ལ་ཕེབས་ཡོད་རེད། རེད། ཁོ་རང་གིས་ཨ་ནི་དེའི་སྐབས་ལ་ག་རེ་བྱུང་ཤག་འདི་གས་ད་དེབ་དག་ཏུ་ཕྱི་ས་ལོ་ངས་འདི་ནང་ལོགས་ཡ་དེབ་དེ་ནང་ལ་བཀོད་ཤག་སྔོན་མ་འཛམ་གླིང་དམག་ཆེན་གཉིས་པའི་གི་སྐབས་ལ་ཡ་ད་གང་ལྟར་ཧི་རི་ཧ་ར་བོད་ལ་ཕེབས་ནས་སྐབས་དེ་དུས་རྒྱལ་བ་ཨ་ནི་སྐྱིད་རོང་བརྒྱུད་སྐྱིད་རོང་ནས་ཕར་ལྷ་ས་ལ་ཕེབས། ལྷ་སའི་ནང་ལོགས་ལ་ཡ་ཁོ་རང་ག་རེ་བྱུང་ཤག་གི་གནས་ཚུལ་དེ་ཆ་ཚང་ཅིག་ད་བོད་ནང་ལོག་སྡོད་ས་ད་གློག་བརྙན་བཟོས་ཡོད་རེད་ལ། ད་ནང་བཞིན་པ་ཨ་ནི་ཁོ་རང་གི་དེབ་དེའི་ནང་ལོགས་ཀྱི་གནད་དོན་གལ་ཆེ་ཁ་ཤས་ཅིག་ད་དེའི་ནང་ལ་བཀོད་ཤག་ད་ནང་བཞིན་པ་ད་ལྟ་སྔོན་མ་དབྱིན་ཇི་གི་ད་སོ་པ་བྱས་བོད་ལ་ཕེབས་བསྡད་མཁན་བོད་ཕེབས་ལ་ག་འདྲ་རོ་བར་སི་མིཐ། ད་ག་འདྲ་ཨ་ནི་གཞུག་ལ་བོད་ལ་ཕེབས་བྱས་མཐའ་མ་དེ་ད་ཁོ་རང་དབྱིན་ཇི་ལུང་པ་ཕར་མ་ལོག་བྱས་བོད་གཞུང་དགའ་ལྡན་ཕོ་བྲང་གི་ད་དམག་སྒར་གི་ནང་ལ་ད་ག་འདྲ་གི་འདི་བྱས་ནས་ཨ་ནི་མི་ག་ཆབ་མདོ་རེ་གཅིག་གི་དོ་བ་གཅིག་ལ་ཡ་རླུང་འཕྲིན་བཏང་མཁན་བྱས་ཁོ་རང་གིས་བྲིས་བཞག་པའི་ད་ རེད་རེད། ད་ཁོ་རང་ཟིན་བྱས་ལོ་6་བཙོན་ཁང་བཅུག་ཡོད་རེད། ཨ་ནི་ཁེབ་ཊན་ཊི་བེཊ་ཟེར་དེབ་ཞིག་འདུག་དེའི་གི་ད་དེབ་རྙིང་པ་ཅིག་བྱས་ཁོ་རང་དངོས་སུ་རང་ང་ཨིང་ལན་ལ་ཡ་དབྱིན་ཇི་གྲོས་ཚོགས་ལ་སྐད་ཆ་བཤད་གར་འགྲོ་བའི་སྐབས་ལ་ཁོ་རང་གིས་ཨ་ནི་སྐབས་དེ་དུས་བོད་དེ་རང་བཙན་ཡིན་པས་ང་དཔང་རྟགས་ཆ་ཚང་ངས་བྱེད་ཐུབ་ཀྱི་ཡོད་ཟེར་བྱས་ཁོ་རང་གིས་སྐབས་དེ་དུས་ང་འདུག་སེ་དབྱིན་ཇིའི་གྲོས་ཚོགས་ལ་93་ལོ་ལ་ཕ་གིར་གཏམ་བཤད་བྱེད་གར་འགྲོ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཐུག་སོང་། ཁོ་རང་གིས་ཨ་ནི་གནད་དོན་ཁག་ཅིག་དེབ་དེ་ནང་བཀོད་ཤག་ག་ས་རོ་བར་སི་ཟེར། དེ་ནས་ད་ནང་བཞིན་པ་ད་ལྟ་དབྱིན་ཇི་ཨ་མི་རི་ཀ་གི་གསར་འགོད་པ་རོ་བར་ཐོ་མ་སི། བོད་འཛམ་གླིང་གི་ཕྱི་མ་ཟེར་དེབ་ཅིག་ཡོད་རེད། འདས་པའི་དེབ་དེ་གནད་འགག་ཞེ་པོ་ཅིག་རེད། ད་གང་ལྟར་དེའི་དེབ་དེ་ཨ་ནི་དེབ་དེ་ནང་གི་གནས་ཚུལ་ཁ་ཤས་རག་དེབ་དང་ཁོ་རང་སྐབས་དེ་དུས་ཀྱི་ལྷ་ས་ལ་ཡ་ད་སྐབས་དེ་དུས་བོད་རང་བཙན་ད་རྦད་དེ་ཛ་དྲག་གི་གནད་དོན་ཆགས་ཡོད་པའི་སྐབས་ལ་ཡ་ཁོ་རང་ཕ་གིར་ཕེབས་བྱས་དེབ་དེ་བྲིས་ཡོད་ལ། ལྷ་སའི་ནང་ལོགས་ལ་ཡ་ཨ་ནི་ག་ས་བོད་གཞུང་དགའ་ལྡན་ཕོ་བྲང་གི་ནད་རིགས་ཀྱི་ཨ་ནི་མཛད་རིམ་གྱི་ག་རེ་ག་རེ་བྱུང་བཞག་པ་དེ་དེ་གས་ཁོ་རང་གིས་པར་ལེན་བྱས་བྱས་ཨ་ནི་ཕར་ཨ་མི་རི་ཀ་དང་དུ་བ་བརྒྱུད་བསྒྲགས་མང་པོ་བྱས་ལ། ད་ནང་བཞིན་པ་པར་ཁག་ཅིག་རྡ་རམ་ས་ལའི་དཔེ་མཛོད་ཁང་ལ་འདི་བྱས་ནས་དཔེ་མཛོད་ཁང་ནས་མཉམ་དུ་ཐོག་ནས་ཨ་ནི་འགྲེམས་སྟོན་མང་པོ་བྱས་ལ་གང་ལྟར་འདི་ཚོ་ཨ་ནི་མང་པོ་ཅིག་ཨ་ནི་དེབ་དེ་ནང་བཀོད་ཤག་ད་ནང་བཞིན་རྒྱ་མི་ད་ལྟ་ཚའོ་ཁྲང་ཅིང་ད་ལྟ་རྩོམ་པ་པོ་ནིའུ་ཡོག་ཏུ་བ་ཅིག་ཁོ་རང་བྲིས་ཤག་བོད་རང་བཙན་བོད་མིའི་ཐོབ་ཐང་རེད་ཟེར་གི་རྒྱ་མི་ཁོ་རང་གིས་བྲིས་བཞག་པའི་ད་དེའི་དེབ་དེ་གི་ནང་ལོགས་ལ་ཡ་དང་པོ་ད་པེ་ཅིང་གི་དཔྱིད་ཀྱི་གསར་རྩོམ་ཡིག་ནང་ལ་བྲིས། དེ་ནས་ད་བོད་གཞུང་གི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་བོད་ཡིག་ལ་བསྒྱུར་བྱས་དེའི་ནང་ལ་ཨ་ནི་དཔེ་དེབ་ཕྱི་འབྲེལ་ལས་ཁུངས་ཀྱིས་བཏོན་བཞག་པའི་དེབ་དེའི་གི་ནང་ལོགས་ཀྱི་ད་བོད་རང་བཙན་ཁུངས་སྐྱེལ་གྱི་གནད་དོན་ཡིག་ཆ་དེ་གའི་ཆ་ཚང་དེ་དེའི་ནང་ལོགས་ལ་ཡ་དེབ་ནས་ཆབས་ཅིག་ལ་གནད་དོན་གལ་ཆེ་ཁ་ཤས་ཅིག་ད་གང་ལྟར་རྒྱ་མི་དང་ཕྱི་རྒྱལ་དང་ད་ང་རང་ཚོ་བོད་པ་ཨ་ནི་གཅིག་གི་ལོ་རྒྱུས་ཀྱི་པར་རིས་དང་ཡིག་ཚགས་ད་དེ་འདྲ་ཆེ་མང་པོ་ཅིག་ད་དེའི་ནང་ལ་ཡ་འདུག་སེ་བཀོད་བཞག་ཡོད། ལགས་སོ། ད་ད་ལྟ་དགའ་ལྡན་ཀྱི་ཆབ་སྲིད་བཙོན་ཟུར་གྲྭ་བག་གྲོ་ལགས། ཁྱེད་ད་ལྟའི་སྐབས་སུ་ཅིག་ཨོ་སི་ཀྲུ་ལི་ཡ་ལ་ཆབ་སྲིད་བཙོན་པའི་གི་ཁོངས་གཏོགས་བྱས་ནས་ཕེབས་བསྡད་ཡོད་རེད། ཨ་ནི་ཕ་གི་ལ་ཅིག་སོ་སོའི་འཚོ་བ་དང་གང་ཅིའི་ཐོག་ནས་འགྲིག་ཐག་ཆོད་ཅིག་ཡོད་རེད་དེ། ཁྱེད་ལ་ད་ཅིག་ཁྱེད་ཀྱི་ནམ་རྒྱུན་ནས་ད་ཅིག་ནམ་ཞག་རྒྱུན་གཏན་ལ་བོད་དོན་གྱི་ཐོག་ལ་ག་རེ་ཡིན་ནའི་ཅིག་བཤད་ཡག་གི་ཅིག་སེམས་ཤུགས་འདྲ་པོ་ཅིག་མ་སོང་ན་དེ་དུས་ནམ་ཡང་ཅིག་ཆག་མེད་པ་འདྲ་པོ་ཅིག་ད་དུང་ཡང་ངང་ངང་ཤུགས་ཤུགས་འདྲ་པོ་ཅིག་བྱེད་ཀྱི་ཡོད་པ་ག་རེ་ཕན་ནུས་ལ་མ་ལྟོས་པའི་གི་ད་ནུས་པ་ག་རེ་ཐོན་གྱི་ཡོད་ན་མེད་ན་དངོས་སུ་མཐོང་ཡ་ཡོད་རེད་མ་མཐོང་ཡ་ཡོད་རེད། ཅིག་ཁྱེད་ཀྱི་ག་དུས་ཡིན་ནའི་ཅིག་གནང་བསྡད་ཡ་འདྲ་པོ་ཅིག་ཡོང་སྡོད་ཀྱི་འདུག་དེ་དེ་འདྲའི་ཡོང་ཡ་ལ་ཅིག་ངར་ཤུགས་དེ་ད་དུང་མ་ཆག་པ་དེ་འདྲའི་རྙེད་ཡ་དེ་ག་འདྲ་འདྲ་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། འགའ་ཤས་ཅིག་ཡང་ཅིག་ཆབ་སྲིད་བཙོན་པ་དེ་ཚོ་བཙན་བྱོལ་ལ་སླེབས་འོང་ག་ལེ་ག་ལེ་ཡལ་འགྲོ་ཡ་འདྲ་པོ་ཅིག་གོ་ཡ་ཚོར་ཡ་མེད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། ཁྱེད་ཀྱི་མང་ཆེ་བ་ཡང་ཅིག་ལས་འགུལ་དང་དེ་འདྲའི་སྤེལ་ཡོང་དུས་སོ་སོ་སྒེར་རང་གི་ད་ངོ་བོ་དང་དེ་འདྲའི་གི་ཐོག་ལ་མ་གཏོགས་ཅིག་མཉམ་འབྲེལ་གྱི་ཐོག་ནས་བྱེད་ཡ་དེ་ཡང་ཅིག་ཏོག་ཙམ་ཉུང་ཉུང་འདྲ་པོ་ཅིག་ཡིན་པ་རེད་དེ་འདུག་དེ་འདྲ་ཚོ་རྒྱུ་མཚན་ག་རེ་ཡིན་ན། ད་ག་རེ་ཟེར་ན། ཅིག་གི་ད་ང་རང་ཚོ་ཚོགས་པ་དང་ད་གཞུང་གི་ཁོ་སོ་སོ་སོའི་སྲིད་ཇུས་རེ་རེ་ཡོད་རེད་ད། ཨ་ནི་ཡང་ཁ་ཤས་ང་ཚོ་གི་ད་ཅིག་གི་གནད་དོན་གྱི་འདྲ་ད་ད་ལྟ་ང་རང་ལ་ཆ་བཞག་ན་སེམས་ཤུགས་མ་ཆག་ཡག་གི་ད་རྒྱུ་མཚན་གཙོ་བོ་ག་རེ་ཟེར་ན་ང་ཕ་ནས་ཚུར་ཡོང་ཡག་དེ་དང་པོ་བོད་ནང་ལོགས་ཀྱི་ཨ་ནི་ཆབ་སྲིད་བཙོན་པ་གྲྭ་བཞི་བཙོན་ཁང་དང་ད་ནང་བཞིན་པ་ཨ་ནི་དགུ་བཅུ་བཙོན་ཁང་གཉིས་ཀ་ནང་བསྡད་བཞིན་པའི་ཆབ་སྲིད་བཙོན་པ་མང་པོ་ཞིག་གིས་ལྷ་ས་ལ་ཡོད་པའི་ཕྱི་ལོགས་ཀྱི་གནད་ཡོད་མི་སྣ་མང་པོ་ཞིག་གིས་ཁྱེད་རང་ངེས་པར་དུ་རྒྱ་གར་ལ་འགྲོ་དགོས་རེད། ལས་འགུལ་དེ་མུ་མཐུད་ནས་སྤེལ་དགོས་རེད། ད་ང་ཚོ་ཚང་མ་བཙོན་ཁང་ནང་ལ་བསྡད་བོད་ནང་ལ་བསྡད་པས་འགྲིག་མི་འདུག་ཁ་ཤས་ཕྱི་ལོགས་ལ་ཕྱིན་ནས་ལས་འགུལ་མུ་མཐུད་ནས་སྤེལ་དགོས་ཀྱི་འདུག་ཅེས་བྱས། དེ་གང་ལྟར་ཁོ་རང་ཚོ་གི་ཐོག་ནས་འབོད་སྐུལ་ཞུས་པ་གཞིར་བཟུང་ང་རང་ཡིན་ནའི་ད་རྡ་རམ་རྒྱ་གར་ལ་ངོ་ཤེས་པ་ད་ས་དང་གནམ་མི་ཤེས་ཡོད་མ་རེད་དེ། ཡིན་ནའི་ད་ཕ་མ་དང་དེ་གའི་ཆ་ཚང་བློས་བཏང་ནས་ཨ་ནི་རྒྱ་གར་ལ་ཡོང་བ་རེད། ད་རྒྱ་གར་ལ་ཡོང་ནས་ད་ད་ལྟ་བར་དུ་སོ་སོའི་ངོས་ནས་ག་ཐུབ་ཅི་ཐུབ་ཅིག་གི་ཐོག་ནས་ལས་འགུལ་ཡིན་ན་སྤེལ། ད་ད་ནང་བཞིན་བོད་ནང་གི་ཨ་ནི་པར་རིས་ག་འདྲས་ཞིག་ལག་པ་རག་ནས་ཕྱོགས་སྒྲིག་བྱས་བྱས་ད་དེབ་བཏོན་ཡག་རེད། ཨ་ནི་གཅིག་གི་ད་ག་འདྲ་བཞིན་པ་ད་དེ་སྔོན་མ་ད་ལྟ་དེ་བོད་མི་སྙིང་སྟོབས་དྲག་པོའི་སླད་མེད་དུ་ཟེར་དེབ་དེ་ད་བོད་ནང་གི་རང་ལུས་མེར་སྲེག་ནི་བོད་ཀྱི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བྱས་བྱས་བྱུང་རིམ་རང་ལུས་མེར་སྲེག་བཏང་མཁན་160་བར་དུ་བོད་ཕྱི་ནང་གཉིས་རང་ལུས་མེར་སྲེག་བཏང་མཁན་160་བར་དུ་པར་རིས་དེ་ཆ་ཚང་འདི་ནང་བཀོད་ནས་ད་ང་ཚོ་ཞུ་གཏུག་ཅིག་ལས་འགུལ་ཞིག་སྤེལ་ནས། ང་ཚོ་དུ་བ་ཨ་རི་དང་དུ་བ་མང་པོ་ཞིག་ཞུ་གཏུག་ལས་འགུལ་སྤེལ་བའི་སྐབས་ལ་ཡང་ཞུ་གཏུག་ལས་འགུལ་ཤོག་ལྷེ་ཁ་ཤས་ཅིག་ཕུལ་བའི་ཆ་མ་འགྲིག་པ། བོད་ནང་གི་མི་མང་དེ་གའི་རེ་བ་དེ་འདྲ་བརྒྱབ་ཅིག་སྲོག་འབེན་ལ་བཙུགས་ནས་པར་དེ་གའི་ཚུར་བཏང་ཡོང་པར་པར་དེ་གའི་ནི་ཆ་ཚང་ལོ་ཕྱོགས་སྒྲིག་བྱས་དེབ་བཏོན་ཨིན་ཇི་ལ། ལགས་སོ་ལགས་སོ། དེབ་དེ་མཉམ་དུ་ལ་སྤྲད་ཐུབ་ནི་ཁོ་རང་ཚོའི་རེ་བ་ཆེ་བ་དེ་འདྲ་ཡིན་དུས་སོ་སོའི་ངོས་ནས་ཅི་ཨ་ནི་སེམས་ཤུགས་མ་ཆག་ཅིག་ ད་ད་ལྟ་སྤྱི་བཏང་དེབ་དེ་གི་ཡང་ཅིག་རིན་ཐང་དང་དེ་འདྲའི་ཐོག་ལ་ཡང་འགའ་ཤས་ཅིག་གིས་དེབ་དེ་པར་སྐྲུན་བྱེད་མཁན་སུ་ཡིན་མིན་གྱི་དེ་འདྲའི་ཐོག་ལ་ཡང་ཅིག་ལྟ་ཡ་ཅིག་ཡོད་རེད། ཁྱེད་ཀྱིས་ད་ད་ལྟ་དེ་ལོ་རྒྱུས་དང་འབྲེལ་བའི་སྐོར་ལ་དེབ་ཤོག་དྲིལ་བྱས་པ་དེ་སོ་སོ་རང་ངོས་ནས་ཀྱི་ཐབས་ཤེས་འཚོལ་ནས་པར་སྐྲུན་བྱས་བཞག་པ་རེད་པས། ཡང་ཅིག་པར་སྐྲུན་བྱེད་མཁན་དེ་འདྲའི་ལ་ཅིག་སྤྲད་ནས་ཁོང་ཚོས་བྱས་པ་འདྲ་པོ་ཅིག་ཡིན་ན། ད་ང་ག་རེ་ཟེར་ན་དེབ་དེ་དེ་འདྲ་སུ་གཅིག་ལ་སྤྲད་ཤོག་ང་རང་རང་གི་ཐོག་ནས་ཕྱོགས་སྒྲིག་བྱས། ག་རེ་ཟེར་ན་ཡང་ཅིག་ངས་འདི་ནང་ལ་ད་རང་མཚན་གྱི་དེ་དཔང་རྟགས་ཤུགས་ཆེན་པོ་ཅིག་པ་ཁུངས་སྐྱེལ་བྱེད་ཀྱི་འདུག་སོ་སོའི་འདོད་པ་ཡོད་ཅིག་སྟོན་ཉེ་བྲོས་སོང་། ག་རེ་ཟེར་ན་སྐབས་དེ་དུས་རྒྱ་མི་གིས་ང་ཨ་མི་རི་ཀ་ནང་ཡོད་དུས་ཙམ་པ་ཧ་ལས་ཡག་སྡུག་ཅག་བྱས་སོང་། རྦད་དེ་མཐོང་ཆུང་བྱས་ནས། ལགས་སོ་ལགས་སོ། ད་དེ་འདྲས་མཐོང་ཆུང་ཅིག་བྱས་ཡོང་དུས་ཙམ་པ་ད་ངས་འདི་དེབ་དེའི་ནང་ལོགས་དེ་གའི་ང་རང་རང་གི་སོ་སོའི་ད་རང་མཚན་གྱི་བོད་ཀྱི་མི་རྒྱུད་འབྱུང་ཁུངས་རེད། དེ་ནས་བོད་ཀྱི་རྒྱལ་པོ་ག་ས་ར་གཉའ་ཁྲི་བཙན་པོ་ནས་མར་བྱུང་བྱས་རྒྱལ་བ་སྐུ་ཕྲེང་14་ཟེར། དེ་ནས་རྒྱ་མིས་བཙན་འཛུལ་བྱས་ཤག་གི་བྱུང་རིམ་གྱི་ཆ་ཚང་ལོ་སོ་སོ་རང་གི་འགྲོ་སོང་ཚ། དཔེར་ན་སྐབས་དེ་དུས་པད་ཤག་མ་བཏང་བྱས་སོ་སོ་ཁྱད་མེད་ནས་བཙོང་གྲབས་བཙོང་གྲབས་བྱེད་མྱོང་ངས་དེ་དུས། དེ་ནས་ཐབས་ཤེས་བྱས་ཚེ་ད་དེབ་དེ་ང་ཚོའི་མ་ནི་ཚོ་དེ་རྒྱལ་བ་རིན་པོ་ཆེ་ལ་ད་དེབ་དེ་པར་སྐྲུན་བྱས་བྱས་དེབ་དེ་དབུ་འབྱེད་ཀྱི་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དེ་དུས་པད་མ་འབྱུང་གནས་ལགས་ཕེབས་རེད། ད་དེ་བྱས་ན་ད་གང་ལྟར་དེབ་དེ་རྒྱལ་བ་རིན་པོ་ཆེ་ཕུལ་སྐུ་མདུན་ཐོག་ནས་ཞེ་པོ་མཉེས་པོ་བྱུང་སོང་། ད་དེ་ཡག་པོ་ཞེ་པོ་བྱུང་ཤག་པར་དང་ཡིག་ཆ་རྙིང་པ་མང་པོ་ཁྱེད་རང་འཚོལ་ཐུབ་འདུག་བ། ཕྱོགས་གཅིག་ཏུ་བསྒྲིལ་ནས་ད་གཙོ་བོ་དེ་དགའ་ལྡན་ཕོ་བྲང་གི་ཨ་ནི་སྲིད་དབང་བསྐྱོན་ནས་རྒྱལ་བ་སྐུ་ཕྲེང་ནས་དེའི་གི་བྱུང་རིམ་གྱི་རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་ནས་བྱས་རྒྱལ་བ་སྐུ་ཕྲེང་14་འཁྲུངས་རབས་ནས་བྱས་དེ་ནས་བྱས་ཆ་ཚང་འདི་ནང་ལ་ཡ་བཀོད་བཞག་ད་དེ་འདྲ་ཡིན་དུས་ཙམ་པ་ད་དེབ་དེ་ལོ་4་ལྷག་ཙམ་ཞིག་འགོར་སོང་། ད་པར་སྐྲུན་བྱས་ཚར་ནས་ད་ངས་འདི་ག་རེ་ཟེར་ན་དེབ་དེ་བཙོང་ཡོད་མ་རེད། དེབ་དེ་རྦད་དེ་ད་བོད་པའི་སློབ་གྲྭ་ཁག་བོད་གཞུང་གི་དྲུང་ཆེ་ཡན་ཆད་ནས་བྱས་བྱས་དེབ་དེ་རེ་རེ་རེ་ཕུལ་ཤོག་ད་ད་ནང་བཞིན་སློབ་གྲྭ་ཁག་དགོན་པ་ཁག་ཡོངས་རྫོགས་ནང་ལོགས་ལ་ཡ་ད་དཔེ་མཛོད་ནང་ལོགས་ལ་ཡ་བཞག་ཐུབ་སོང་། ད་ད་ཆ་དེབ་དེ་ཨིན་ཇིའི་ཐོག་ལ་ཡ་ད་དངོས་སུ་རང་བསྒྱུར་ཚར་ཤོག་རྡ་རམ་ས་ལ་ཡ། ད་བསྒྱུར་ནས་ད་འདི་ལོ་འདིའི་ནང་ལ་ད་ང་རང་ཕར་རྡ་རམ་ས་ནང་ལོགས་ལ་ཡ་ཕར་འགྲོ་ནས་ད་དངོས་སུ་ཨིན་ཇིའི་ཐོག་ལ་པར་སྐྲུན་བྱས་བྱས་ད་གང་ལྟར་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་གི་ད་ཅིག་ཞུ་གཏུག་ལས་འགུལ་ཅིག་ཨ་ནི་ཅིག་སྤེལ་ཉེ་བྱུང་འདུག་འདི་འདྲ་ཡིན་དུས་ཙམ་པ་ང་ཕ་གིའི་ཉིས་སྟོང་ག་ཚོད་ད་ད་ལྟ་ཕ་གིའི་ཨ་མི་རི་ཀ་གི་གྲོས་ཚོགས་རེད། ད་ནང་བཞིན་ཨ་རིའི་སྲིད་འཛིན་རེད། ད་ནང་བཞིན་པ་ཨ་ནི་ཅིག་ག་ཚོད་རེད། ཨ་ནི་ཨ་རི་གི་ད་ད་ལྟ་ང་སློབ་གྲྭ་ངོ་རྒོལ་རྒྱག་ས་སློབ་གྲྭ་ད་ག་རང་ནས་རྦད་དེ་དངོས་སུ་ཕར་ཡོང་བྱས་ད་ང་ཨ་ནི་ཅིག་གི་དེབ་དེ་སྔོན་མ་ནས་ང་དེ་སྐྱེལ་ག་ཡོང་གི་ཟེར་ལབ་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་སློབ་གྲྭ་གང་དང་ད་དེབ་100་ཙམ་འཁྱེར་བྱས་ཨ་ནི་བོད་དུ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པའི་ཞུ་གཏུག་གི་ལས་འགུལ་ཅིག་ད་དངོས་གནས་ཞུ་གཏུག་ལས་འགུལ་ཅིག་སྤེལ་གྱི་འདུག་ད་དེ་ང་དེ་ཅིག་མ་ཤི་གོང་ལ་ཡ་དེ་འདྲ་ཅིག་སྤེལ་ཐུབ་ན་བསམ་སོང་། ལགས་སོ་ལགས་སོ་ལགས་སོ། དེབ་དེ་འདྲའི་འདྲ་པོ་ཅིག་བྲིས་ཡོང་དུས་དངོས་གནས་དུས་ཚོད་བཏང་དགོས་ཀྱི་ཡོད་རེད། ཡང་དངོས་གནས་དངུལ་དངོས་བཏང་དགོས་ཀྱི་ཡོད་རེད། དེ་ཚོ་ཚང་མ་ཅིག་སོ་སོ་སྒེར་གྱི་རང་གི་ཁུར་བླངས་བཞག་པ་འདྲ་པོ་ཅིག་རེད་པས། ཡང་དེབ་དེ་འདྲའི་ཐོག་ལ་འགྲོ་གྲོན་དང་དེ་འདྲའི་བཏང་ཡའི་ཐོག་ལ་རྒྱབ་སྐྱོར་ཡོད་པ་འདྲ་པོ་ཅིག་ཐོག་ནས་གནང་བ་རེད། ད་དེའི་ནང་ལ་སུ་གཅིག་རྒྱབ་སྐྱོར་ཡོད་མ་རེད། ད་ང་རང་རང་གི་ད་ཅིག་གི་སོ་སོ་རང་གི་དཀའ་ལས་རང་བརྒྱབ་ནས་ད་དེབ་དེ་འདུག་ཕྱོགས་སྒྲིག་བྱེད་ཐུབ་སོང་། ད་ག་རེ་ཟེར་ན་ད་ཨ་ནི་ང་ལ་དེ་ག་ཙམ་ཅིག་ད་བོད་ཡིག་ཡག་པོ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་ཅིག་ཟིན་བྲིས་རྒྱབ་ཐུབ་ཙམ་ཅིག་མ་གཏོགས། ཨ་ནི་ཚུར་ཡོང་ནས་སློབ་སྦྱོང་ཞེ་པོ་ཅིག་བྱ་བྱུང་མ་སོང་། མང་ཆེ་ད་བོད་དོན་དྲིལ་བསྒྲགས་ལས་འགུལ་སྤེལ་གར་འགྲོ་ནས་དེ་ནས་ཚུར་ད་དྲིལ་བསྒྲགས་ལས་འགུལ་བྱེད་གར་བཏང་པ་རེད། དེ་འདྲ་ཡིན་དུས་ཙམ་པ་ད་ཚུར་རྡ་རམ་ས་ལ་སླེབས་ནས་ད་གང་ལྟར་དེབ་དེ་འགོ་བཙུགས་བྱས་ད་དེབ་བསྡོམས་ནས་དེབ་15་བྲིས་པ་རེད། ད་ད་ལྟའི་དེབ་མཐའ་མ་དེ་བ་རེད། བོད་ཡིག་ཡིན། ད་དེ་ད་ལྟ་ས་རཱ་གི་ཨ་ནི་ལོ་རྒྱུས་སློབ་དཔོན་ཨ་ནི་སྤྱི་ཟུར་རྒན་བསོད་ནམས་རྒྱལ་མཚན་གྱིས་ཨ་ནི་ལོ་རྒྱུས་ཐོག་ལ་འདི་ཁོ་རང་ལ་ཡ་ད་ཅིག་བཀའ་འདྲི་ཞུ་ས་རེད། གཙོ་བོ་ཅིག་བྱེད་དུས་ཁོ་རང་གིས་དེའི་ཐོག་ལ་ཕྱག་རོགས་མང་པོ་གནང་སོང་། དེའི་ནང་ལ་ཡ་ད་ནང་བཞིན་ངའི་ཕ་ཡུལ་གཅིག་པ་ད་ལྟ་བོད་གཞུང་སྲིད་བྱུས་ད་ད་ལྟ་ཨོ་སི་ཀྲི་ལི་ཡ་ལ་ཡོད་རེད། ཁོ་རང་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀ་བྱས་ལོ་15་འགྲོ་གི་ཡོད་རེད། ད་ལོ་རྒྱུས་ཀྱི་གནད་དོན་སྐོར་ལ་རྒྱུས་མངའ་མང་པོ་ཅིག་འདུག་ཁོ་རང་ལ་རོགས་པ་བྱེད་རོགས་བྱེད་ཟེར། ཨ་ནི་ད་ལྟ་དེ་ཅིག་བོད་ཡིག་ཞུ་དག་དང་དེ་འདྲའི་ཐོག་ལ་ད་ད་ལྟ་ས་རཱའི་སློབ་གྲྭ་ད་ལྟ་བསོད་ནམས་ཚེ་བརྟན་དང་ཨ་ནི་ལྟ་གྲུབ་སློབ་དཔོན་དགེ་བཤེས་ངག་དབང་རྣམ་གྲོལ་གྱིས་ཨ་ནི་རོགས་པ་རེ་བྱས་བྱས་ད་ང་ནང་ལ་ཀམ་པུ་ཊར་བྱས་ནས་ཚང་མ་ང་རང་ལག་བྲིས་བརྒྱབ། ཨ་ནི་ཤོག་གུ་འགའ་ཤས་ཀོ་པི་བརྒྱབ་ནས་ད་འགྲོ་སོང་དེ་དེབ་པར་སྐྲུན་མ་བྱས་པ་ཁོ་རང་ནས་ཞེ་པོ་འགྲོ་སོང་འགྲོ་སོང་། ད་པར་སྐྲུན་བྱས་པའི་སྐབས་ད་200000་ལྷག་ཙམ་འགྲོ་སོང་། ད་དེབ་དེ་ལ་ག་རེ་ཟེར་ན། འདིའི་ནང་གི་པར་འགའ་ཤས་རྙིང་པ་དེ་ཤོག་གུ་ཡག་གི་དེ་གང་ལ་མ་ཐོན་ནས་གསལ་པོ་ཐོན་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཨ་ནི་བོད་ཀྱི་དངུལ་དེ་ག་ཚང་ད་ཚོན་ཁྲ་བཏོན་ཤོག་ད་རེད་དེ། ད་ག་རེ་ཟེར་ན་རྒྱ་མི་གི་ལོ་རྒྱུས་འཁྱོག་བཤད་མང་པོ་ཞེ་པོ་ཅིག་ཨ་ནི་རྫིག་པོ་ཞེ་པོ་བཏོན་ཡོད་དུས་ང་ཚོ་དངོས་ཡོད་གནས་ཚུལ་ལོ་རྒྱུས་དེ་ཨ་ནི་རྒྱུ་ཆ་སྐྱོ་བོ་ཞིག་བཏོན་པ་འགྲིག་མི་འདུག་ད་གང་ལྟར་དཔེ་དེ་འདི་ལ་ཕར་ཁ་གཏད་བྱེད་ཡག་བྱེད་དུས་ཙམ་པ་དཔེ་དེ་སོ་སོའི་ངོས་ནས་དཔེ་དེ་ག་ཡོད་ཅི་ཡོད་དགོས་ད་སྤུས་དག་ཞེ་པོ་བཏོན་ཤོག་དཔེ་དེ་ད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཆབ་སྲིད་བཙོན་ཟུར་གྲྭ་དཔལ་སྒྲོན་ལགས། ཨ་ནི་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།